རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། 1992་ལོར་བོད་པ་1000་ཨ་རི་ནང་ལ་ཡ་གཞིས་ཆགས་ལེན་རྒྱུའི་ལས་འཆར་འགོ་འཛུགས་བྱས་རྗེས། འདས་པའི་ལོ་30་ལ་ཉེ་བའི་རིང་ལ་ཡ་བྱང་ཨ་རི་ནང་ལ་ཡ་བོད་མི་གཞིས་ཆགས་བྱེད་མཁན་གྱི་གྲངས་འབོར་དེ་ལོ་རེ་བཞིན་མང་དུ་སོང་ཡོད་པ་རེད། ད་རེས་ཀུན་གླེང་ལས་རིམ་ནང་ལ་ཡ་བོད་པ་1000་ཨ་རི་ལ་ཡ་གཞིས་ཆགས་ལེན་རྒྱུའི་ལས་འཆར་ཐོག་མའི་བྱུང་རིམ་དང་། གཞིས་ཆགས་གནས་སྤོས་བྱས་པའི་རྗེས་སུ་བོད་པའི་གྲངས་འབོར་མང་དུ་སོང་བ་དང་། དེ་ཡིས་བཙན་བྱོལ་བོད་མིའི་འཚོ་གནས་སོགས་ལ་འགྱུར་བའི་ཤུགས་རྐྱེན་ག་རེ་བྱས་ཡོད་པ་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། ཨ་ནི་གོང་དུ་ཞུས་པའི་བརྗོད་གཞི་ལས་གླེང་མོལ་ཞུ་ཡས་ཆེད་ཟློས་གར་རྒྱང་སྲིང་ཁང་དུ་བོད་པ་1000་ཨ་རིར་གཞིས་ཆགས་ལེན་རྒྱུའི་ཐོག་མའི་ལས་འཆར་འགོ་འདོན་གནང་མཁན་གྲས་དང་། འདི་ག་རླུང་འཕྲིན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ད་ནང་བཞིན་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནས་བོད་པ་1000་གཞིས་ཆགས་ལེན་རྒྱུར་ས་གནས་སུ་རོགས་སྐྱོར་དང་འགན་འཁུར་ལེན་མཁན་ཁོངས་ནས་ཐུབ་བསྟན་ཟླ་གྲགས་ལགས་གདན་འདྲེན་ཞུས་ཡོད། དེ་ནས་ནིའུ་ཡོག་གྲོང་ཁྱེར་ནས་ཕུར་བུ་ཚེ་རིང་ལགས་འདུག་གདན་འདྲེན་ཞུས་ཡོད། ཕུར་བུ་ཚེ་རིང་ལགས་ཀྱིས་1995་ཙམ་ལ་ཡ་བོད་པ་ཚོས་ཨ་རིའི་ནང་ལ་སྐྱབས་བཅོལ་བའི་སྙན་ཞུ་འབུལ་རྒྱུར་རོགས་སྐྱོར་གྱི་ལས་གཞི་དེ་འགོ་འཛུགས་གནང་མཁན་གྱི་གྲས་གཅིག་རེད། ཐོག་མ་འདིར་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ང་འགོ་འཛུགས་ཞུ་གི་ཡིན། ཨ་ནི་ད་གོང་དུ་ངས་ངོ་སྤྲོད་ཞུས་ནས་ད་ཕལ་ཆེར་ཁྲིམས་འཆར་འདི་1990་ཐམ་པའི་ལོ་ལ་ཡ་ཨ་རིའི་གི་ད་ཕྱི་མི་གཞིས་ཆགས་ཀྱི་ཁྲིམས་འཆར་ཟེར་དེ་ཡིན་པ་འདྲ། འདི་བཞག་པའི་བརྒྱུད་ནས་ཕལ་ཆེར་ད་བོད་པ་1000་ཨ་མི་རི་ཀ་ནང་ལ་ཡ་འདུག་ཅེས་གཞིས་ཆགས་བྱེད་ཐུབ་ཡས་ཀྱི་ཆ་རྐྱེན་བྱུང་བ་འདྲ། དང་པོ་དེ་ལ་ཡ་གོང་ད་བོད་པ་1000་འདུག་བྱས་ནས་ཨ་མི་རི་ཀ་ནང་ལ་གཞིས་ཆགས་ལེན་ཡས་འདི། ད་རྣམ་པ་ཚོ་འགོ་བཙུགས་དུས་ནས་ཕྱག་ལས་གནང་མཁན་ཁྲིམས་རྩ་ནས་རྡ་རམ་ས་ལ་ནས་དེ་འདྲའི་ཅིག་ལེན་ཐུབ་ན་ཡག་པོ་འདུག་ཅེས་ཡང་བཀའ་སློབ་ལམ་སྟོན་དང་དེ་འདྲའི་བཀོད་མངགས་བྱུང་བ་ཅིག་ཡིན་ན་ཡང་། ས་གནས་རང་ནས་འདི་བ་ནས་ད་ཅིག་གི་ད་རྣམ་པ་ཚོ་ཕྱག་ལས་གནང་མཁན་ཚོ་རེད། ད་ག་ནང་བཞིན་དེ་སྐབས་དེ་བོད་པ་ལ་ད་89 90་ཟེར་དུས་ཙ་ནས་སྐྱབས་མགོན་རིན་པོ་ཆེ་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་ཚུན་བོད་པའི་གི་གནས་ཚུལ་འདི་ཡ་ད་བོད་ནང་ལས་འགུལ་བྱུང་བ་དེ་འདྲའི་རྐྱེན་བྱས་ནས་གང་ལྟར་བོད་པའི་གནས་ཚུལ་འདི་འབར་ཆེན་པོ་ཞེ་པོ་ཅིག་གི་གནས་ཚུལ་དུས་ཚོད་ཡིན་ཙང་། ཡང་ཨ་རིའི་ནང་གི་རྒྱབ་སྐྱོར་བྱེད་མཁན་ཚོས་ཀྱི་ད་ཁོ་རང་ཚོ་མ་སྐུལ་དང་བླངས་བྱས་ནས་འདུག་བྱས་ནས་ཡང་ཅིག་ལས་དེ་1000་གཞིས་ཆགས་ལེན་ཡས་ཀྱི་ལས་འཆར་དེ་འགོ་བཙུགས་ནས་དེ་རྒྱབ་ལྗོངས་རུ་ག་འདྲས་རེད་གོ། ད་བཙན་བྱོལ་བོད་གཞུང་གི་ཐོག་ནས་ཐད་ཀར་ཨ་རི་གཞུང་ལ་བོད་པ་སྐྱབས་བཅོལ་བཞེས་རོགས་གནང་ཟེར་ཡ་གི་འབོད་སྐུལ་ཅིག་གནང་ཤག 1960་རེ་གྲངས་དུ་བ་རེད་ཤག་གནང་བ་མ་ཚད་ཕལ་ཆེར་ད་སྙན་ཞུ་ཟེར་ནས་འབོད་སྐུལ་དེ་སྲིད་འཛིན་ཇོན་སན་སྐབས་ཕྱིན་ཤག་ཡིན་ནའི་འདི་སྐབས་དེ་སྲིད་འཛིན་ཇོན་སན་གྱིས་དམིགས་བསལ་ཆ་རྐྱེན་རུ་མི་འདྲའི་ཁ་བཀའ་འཁྲོལ་རུ་མི་འདྲའི་གནང་མི་འདུག་ད་བོད་པ་ཚོ་སྙན་ཞུ་བཏང་ན་འགྲིག་གི་རེད་ཟེར་བྱས། འདི་གནས་ཚུལ་དེ་ཅིག་དོན་དག་གསལ་པོར་ཅིག་དབུ་ཚོད་ལ་མ་ཚོད་བྱས་བྱས་དམིགས་བསལ་གཞུང་གི་ངོས་ནས་འབད་བརྩོན་གནང་ཡ་དེ་བྱུང་མི་འདུག་ཡིན་ནའི་དེའི་རྗེས་ལ་ཨ་ནི་ང་ཚོ་ཅིག་ཤིང་གཅོད་ཀྱི་ལས་དོན་ཐོག་ལ་ཟུར་བོད་མི་ཁ་ཤས་སླེབས་ཐུབ་རེད། ག་ལ་གང་འཚམ་ཅིག་འདི་མིན་པ་སྒེར་གྱི་ཐོག་ནས་ད་ཅིག་ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་དེ་འདྲ་ལ་དམིགས་བསལ་གྱི་ཆ་རྐྱེན་དེ་འདྲའི་ཐོག་ནས་Rockefeller Foundation་གྱི་མཁས་པ་འགའ་རུ་ཞིག་གདན་འདྲེན་ཞུས་བྱས། Seattle University Washington དང་ད་ག་ནང་བཞིན་ནིའུ་ཡོག་རྒྱལ་རྒྱུད་སྐྱོང་བླ་རིན་པོ་ཆེ་དང་དེ་འདྲའི་ཁ་ཤས་བྱུང་བ་རེད། འདི་མིན་པ་བོད་པ་ད་རྩར་རྩར་ཁ་ཤས་སློབ་སྦྱོང་དང་སྦྲགས་ནས་སླེབས་པ། ཁ་ཤས་ཡང་ཚོང་གི་གནད་དོན་ཐོག་ལ་དེ་འདྲའི་སླེབས་པ། གང་ལྟར་1990་སུ་བ་བར་དུ་ཨ་མི་རི་ཀའི་ནང་ཁྱོན་ཡོངས་ནས་བོད་པ་500་ཙམ་ལྷག་ཡོད་མ་རེད། ཁོས་དམིགས་བསལ་གཞུང་གིས་གནང་ཡོད་མ་རེད་དེ། འདི་སྐབས་དེ་རྐྱེན་རུ་རྒྱུ་མཚན་ཁ་ཤས་བྱུང་བ་རེད། གཅིག་ནས་ད་ལྟ་གསུངས་ནང་བཞིན་རེད། སྐུ་མདུན་ཆིབས་བསྒྱུར་1979་རྗེས་ནས་ལོ་གཉིས་གཉིས་ཐོག་ལ་ཧ་ལམ་ལོ་གཉིས་གསུམ་ཐོག་ལ་ཆིབས་བསྒྱུར་ཁ་ཤས་དེབ་དེ་དེབ་བྱུང་བ་རེད། འདི་བྱུང་དུས་ཨ་མི་རི་ཀའི་གྲོས་ཚོགས་ནང་ལ་མི་དམིགས་བསལ་གྱི་སྐུ་མདུན་ད་དགའ་མོས་ཆེན་པོ་ཞུས། བརྩི་བཀུར་ཆེན་པོ་ཞུས། ཞུས་པས་མ་ཚད་བོད་དོན་ཐོག་གྲོས་ཆོད་ཁ་ཤས་ཤིག་ཐོན་པ་རེད་བ། གྲོས་ཆོད་ཐོན་པས་མ་ཚད་གྲོས་ཆོད་དེ་ཚོའི་ནང་ལ་རྒྱབ་སྐྱོར་ཡོད་པ། ལྷག་པར་དུ་87་ལོ་དེ་བོད་ནང་ལ་ཟང་ངེ་ཟིང་ངེ་ཡོང་དུས་དེ་བས་ཀྱང་རྣམ་འགྱུར་ཤུགས་ཆེན་པོ་བསྟན་པ་རེད། དེ་འདྲ་ཡིན་ཙང་གྲོས་ཚོགས་ནང་ལ་བོད་པ་ལ་རྒྱབ་སྐྱོར་བྱེད་ཡག་རོགས་པ་བྱེད་ཡག་གི་བསམ་བློ་དེ་86 87་སྐབས་དེ་ནས་བྱུང་བ་རེད། ད་ལྷན་རྒྱས་ཚོ་མཁྱེན་གྱི་རེད་བ། ཅིག་ང་ཚོའི་ཨ་རིའི་རླུང་འཕྲིན་དང་ཤེས་རིག་ལ་ཐོན་གྱི། འདིའི་སྐབས་དེ་ང་ཚོ་མེ་ས་ཆུ་སེ་མངའ་སྡེའི་ནང་ལ་ཡེ་ཤུ་ད་གྲྭ་པ་ཅིག་ཡོད་རེད། ད་གྲྭ་པ་ཟེར་བ་རེད། བླ་མ་ཟེར་བ་རེད། ཁོ་རང་ཡེ་ཤུ་ཨོར་ཐོ་ཌོག་སི་ཟེར་མཁན་ཨེཌ་བེཌ་ནར་ཞུ་མཁན་ཅིག་ཁོ་རང་འདིའི་སྔོན་ལ་མེ་ས་ཆུ་སེ་མངའ་སྡེའི་ཁོངས་ལ་བོད་པ་ཁ་ཤས་ཅིག་ངོ་ཤེས། ད་ག་ནང་བཞིན་ནིའུ་ཡོག་དོན་གཅོད་ལས་ཁུངས་ནས་ཁོ་རང་འབྲེལ་བ་བྱས་བྱས་ཡང་སེ་ཆོས་ལུགས་ཕན་ཚུན་གྱི་འབྲེལ་བ་ཐོག་ལ་ཁོ་རང་དོ་སྣང་ཞེ་དྲག་རེད། དེ་འདྲ་ཡིན་ཙང་ནང་ཆོས་ལ་འབྲེལ་བ་བྱས། བོད་དང་འབྲེལ་བ་ཡོད་པའི་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་རུ་དེ་འདྲ་ཁོ་རང་ཁ་ཤས་ཚུགས་ཡོད་རེད། ཁོ་རང་གིས་ཐོག་མ་ད་མེ་ས་ཆུ་སེ་བོད་པ་ཁ་ཤས་ཡོང་བྱས། ཨ་ནི་བོད་ཀྱི་ད་རིག་གཞུང་སྲུང་སྐྱོབ་ཆེད་དུ་གདན་འཐག་ཡག་ཅིག་བཟོ་ཐུབ་ན་ཡག་པོ་མེད་འགྲོ། གདན་འཐག་པ་ཡིན་ན་ཨ་ནི་འཚོ་སྐྱོང་དེ་རག་གི་རེད། ཨ་ནི་བོད་པ་ཚོ་ལ་ཕན་གི་རེད། ཨ་ནི་ཁོ་རང་གི་སྤྱིར་བཏང་བསམ་བློ་དེ་ཡག་པོ་རེད་དེ། དེའི་སྐབས་དེ་ང་ཚོ་ལས་ཀ་བྱེད་མཁན་ཚོས་ད་དེ་ཐག་བཅད་ཨ་མི་རི་ཀ་ཁུངས་འཁྱོལ་ཡ་ཁག་པོ་ཞེ་དྲག་རེད། ད་དེ་དུས་ང་ཚོ་རྒྱ་གར་དང་བལ་ཡུལ་གདན་གྱི་རིན་པ་དེ་ཤེས་ཀྱི་ཡོད་རེད་པ། གསུང་སྒྲུབ་ཅིག་ལ་ཌོ་ལར་100་ཙམ་རེད། ཨ་ནི་དེ་བོད་པ་ཅིག་གིས་ཨ་མི་རི་ཀ་ཐག་གི་བསྡད་ན་བདུན་ཕྲག་གསུམ་བཞི་ཅིག་འགོར་གྱི་རེད་པ། རེད་པ། འགོར་ནས་ཞུ་དགོས་འདུག་ཨ་ནི་ཌོ་ལར་100་ཟླ་བ་གཅིག་ནང་ལ་བོད་པ་ཚོ་ཁུངས་འཁྱོལ་གྱི་མེད་པ་ང་ཚོ་གསལ་པོ་རེད། ཡིན་ནའི་ཁོ་རང་ཁུར་ཆེན་པོ་བྱས་བྱས་ཁོ་རང་གྲོས་ཚོགས་འཐུས་མི་ལ་འབྲེལ་བ་བྱས་འདུག་སེ་ཡར་མར་རྒྱུགས་བསྡད་ཡོད་རེད། ཨ་ནི་འདིའི་སྐབས་དེ་ཝ་ཤིང་ཊོན་ཌི་སི་ལ་ང་ཚོ་བོད་པའི་རྒྱལ་སྤྱིའི་ལས་འགུལ་གྱི་ལས་ཁུངས་ཚུགས་ཚར་བ་རེད། ཨ་ནི་ཨེཌ་བེ་ནར་ཟེར་མཁན་དེ་ཡར་མར་རྒྱུག་གི་ཡོད་ཙང་ཁོ་རང་ཡང་མཐུན་རྐྱེན་བཟང་པོ་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་རང་ཡར་མར་འགྲོ་ཡག་དང་མཐུན་རྐྱེན་ཐོག་བལྟས་ཚེ་ང་ཚོ་དོན་གཅོད་ནས་རོགས་པ་གནང་ན་ཡག་པོ་མེད་འགྲོ་ཟེར་བྱས། ཨ་ནི་དེ་དུས་རིན་ཆེན་དར་ལགས་ཀྱིས་ད་ལྟ་དོན་གཅོད་ཡིན་པའི་སྐབས་དེ་Tibet Fund བརྒྱུད་ནས་ཁོ་རང་གི་ཡར་མར་ལམ་གྲོན་དང་འགྲོ་སོང་ཙག་ཙིག་མག་ཙིག་བལྟས་ཚེ་རོགས་པ་བྱས་ན་ང་ཚོ་སྤྱི་ལ་ཕན་ས་རེད་ཟེར་རོགས་པ་གནང་བ་རེད། ཨ་ནི་གཙོ་བོ་ད་དེ་ཚོ་ཨ་མི་རི་ཀའི་གཞུང་གི་བཀའ་འཁྲོལ་དགོས་ཀྱི་ཡོད་ཙང་། ཨ་ནི་ཨ་མི་རི་ཀའི་ཁྲིམས་ཐོག་ནས་གྲོས་ཚོགས་ནས་ཅིག་གཏན་འབེབས་བྱུང་ན་ཡག་པོ་འདུག་ཟེར་ཡ་ཅིག་སྐད་ཆ་མང་པོ་བྱུང་བ་རེད། བྱུང་བའི་ནང་ནས་ཐོག་མར་དུ་བ་ཨ་མི་རི་ཀའི་གྲོས་ཚོགས་ཚོགས་མི་གཅིག་གིས་པོ་ལན་ལས་མི་80000་ཨ་ནི་དམིགས་བསལ་གྱི་གཞིས་ཆགས་ལ་ཁྲིད་ཀྱི་ཡིན། འཇུ་མི་རིགས། ཨ་ནི་འདིའི་སྐབས་དེ་ང་ཚོ་དེ་གྲོས་ཚོགས་རོགས་པ་བྱེད་མཁན་ལས་བྱེད་ཁ་ཤས་ཀྱིས་ཁོང་ཚོ་མཉམ་པོ་སྐད་ཆ་བཤད་བྱས། ད་80000་ནང་ནས་1000་བོད་པར་སྤྲད་ན་ག་འདྲ་འདུག་ཟེར་བྱས། དེའི་མི་རྒྱབ་སྐྱོར་བྱས། ཨ་ནི་འདུག་སེ་འདུག་སེ་བྱས་བྱས། ཨ་ནི་རིམ་པས་དམིགས་བསལ་ད་བོད་པ་རང་གཅིག་པོ་གི་སྐོར་མི་1000་ཡོང་ཡག་གི་ཆ་རྐྱེན་ཡིག་ཆ་བཟོས་པ་རེད། ཨ་ནི་ཡིག་ཆ་བཟོས་བྱས་ཡིག་ཆ་དེ་ད་ཨ་མི་རི་ཀའི་ནང་གི་མིའི་ལས་འགུལ་རེད། ཨ་རི་གཞུང་གིས་ཐག་གཅོད་བྱས་པ་རེད་དེ། དེའི་ནང་དེ་ཨ་ནི་བོད་མི་1000་རྒྱ་གར་དང་བལ་ཡུལ་ནས་ཡོང་ཡག་གི་དེ་བཀའ་འཁྲོལ་སྤྲད་ཀྱི་ཡིན་དམིགས་བསལ། ཨ་ནི་དེའི་ནང་ནས་དེ་མི་གདམ་ཡག་གི་ལས་འགན་དེ་ཨ་ནི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་བྱས་ནས་ཡག་འདུག་ཨ་ནི་འདུག་སེ་བྱས་བྱས་ད་གཞུང་འབྲེལ་ཆགས་པ་རེད། ལགས་སོ། བྱས་ཙང་ད་ཁོང་ད་ཨ་མི་རི་ཀའི་གྲོས་ཚོགས་ཀྱི་གྲོས་ཆོད་ད་དཔེར་ན་ད་1990་ཐམ་པའི་ལོའི་གི་ཁྱིམ་མི་གཞིས་ཆགས་ཀྱི་ཁྲིམས་འཆར་འདིའི་འོག་ནས་ད་ག་འདྲ་ལེ་ཚན་གཅིག་ནང་ལ་བོད་པ་1000་བལ་ཡུལ་དང་རྒྱ་གར་ནས་ལེན་གྱི་ཡིན་ཟེར་གྲོས་ཆོད་དེ་བཞག་པ་རེད། ད་བཞག་པའི་ཚེ་གྲོས་ཆོད་འདིའི་ནང་ལ་ག་འདྲ་འདི་རེད་འདུག་བ། བོད་པ་1000་ལེན་གྱི་ཡིན་ཟེར་མ་གཏོགས་ཅིག་གིས་དེར་ཡོང་བའི་སྐབས་ལ་སུ་ཆ་རྐྱེན་དང་ལམ་གྲོན་དང་ད་དེ་འདྲའི་གི་ད་སྤྱིར་བཏང་སྐྱབས་བཅོལ་བ་གཞན་དག་སུ་ལེན་པ་ནང་བཞིན་གྱི་ཡང་བོད་པ་ཚོར་རོགས་པ་བྱེད་ཀྱི་འདི་ཆ་རྐྱེན་འདི་ན་ཡོད་ས་མ་རེད་བ། ལགས་རེད། མི་འདུག་ཙང་ནས་ད་སྐབས་དེ་དུས་དཔེར་ན་དེའི་གོང་ནས་ད་རྒྱ་གར་ནས་ཁེ་ན་ཌ་དང་སུད་སི་དེ་བོད་པ་མང་པོ་གཞིས་ཆགས་བཏང་ཡོད་རེད། འདི་གི་ཉམས་མྱོང་ཏན་ཏན་བྱུང་ཡོད་ཀྱི་རེད། དེ་དུས་རྣམ་པ་ཚོས་ཀྱི་ད་བོད་པ་1000་སུ་ལེན་ཡས་ཀྱི་ད་ཆ་རྐྱེན་དང་ད་ག་ནང་བཞིན་ད་ག་འདྲ་ག་འདྲ་ལེན་ག་ད་ལེན་དགོས་ཡས་ཀྱི་གནད་འགག་ད་འདི་གས་དེ་དགོངས་པ་རུ་ག་འདྲ་བཞེས་གནང་ཡོད་རེད། ད་འདི་རེད། ད་ལྟ་གསུངས་པ་ནང་བཞིན་མི་1000་དེ་ཚོ་དམིགས་བསལ་སྐྱབས་བཅོལ་བ་རེད་ཟེར་བྱས་ལབ་ཡོད་མ་རེད། ཨ་མི་རི་ཀའི་ཁྲིམས་ཡིན་ཡང་དེ་ག་རེ་བྱས་ཟེར་ན་ལབ་ཆོག་གི་ཡོད་མ་རེད། རྒྱལ་སྤྱིའི་སྐྱབས་བཅོལ་གྱི་ཁྲིམས་སྲོལ་ལ་བལྟས་དུས་ལུང་པ་གཅིག་ལ་གཞིས་ཆགས་ན། ད་ལོ་གཅིག་གཉིས་ཕྱིན་ན་གཞིས་ཆགས་ན་ཨ་ནི་སྐྱབས་བཅོལ་མ་རེད་ཟེར་བ་དེ་འདྲ་ཡིན་ཙང་བོད་པ་ཚོ་ད་ང་ཚོ་རྒྱ་གར་ནང་སྐྱབས་བཅོལ་ཡིན། བལ་ཡུལ་ནང་སྐྱབས་བཅོལ་ཡིན་ཟེར་བ་དེ་ཁྲིམས་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་རི་གཞུང་གིས་ལེན་དུས་དམིགས་བསལ་སྐྱབས་བཅོལ་གྱི་རོགས་རམ་ག་གེ་སྤྲད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་འགྲོ་སོང་དང་དེ་ཚོ་ཐོན་སྐྱེད་དེ་ང་རང་ཚོས་སྒྲུབ་དགོས་ཀྱི་འདུག་ཟེར་བྱས་བྱས། ཨ་མི་རི་ཀའི་ཡོད་པའི་ནང་ལ་ཡོད་པའི་ས་ཁུལ་མང་པོ་ཅིག་ལ་བོད་མི་ད་སུ་སུ་ཡོད་རེད་པ། ས་ཆ་ལ་བོད་མི་བཅུ་གྲངས་ཁ་ཤས་ལ་བོད་མི་བཅུ་གྲངས་ཡོད་རེད། ཁ་ཤས་ལ་བོད་མི་རེ་གཉིས་ལས་མེད་ས་དེ་ཚོ་ལ་ད་ང་ཚོ་ཚོགས་ཆུང་བཙུགས། ཨ་ནི་ས་ཁུལ་རེ་རེ་ལ་མི་10་ལེན་ཐུབ་ཀྱི་འདུག་གས། མི་ལྔ་ལེན་ཐུབ་ཀྱི་འདུག་གས། ཨ་ནི་ཁོང་ཚོ་ལེན་པ་ད་ག་ཅིག་ལས་ཀ་ལམ་སང་སྤྲད་ཐུབ་པ་བྱེད་ཐུབ་ཀྱི་འདུག་གས། དེ་མེད་ན་ཟླ་བ་གཅིག་གཉིས་ཅིག་འདུག་བ། ཁང་པ་རིན་པ་ཁང་གླ་རིན་པ་མེད་པ་བསྡད་ཐུབ་ཡ། འཕྲལ་སེལ་གྱི་ལས་ཀ་ལམ་སང་རག་ཐུབ་ཡ། དེ་འདྲས་བྱས་བྱས་གྲ་སྒྲིག་ཅིག་བྱས་པ་རེད། ཨ་ནི་འགྲོ་སོང་ཆེ་ཤོས་དེ་ད་དེ་དུས་ལམ་གྲོན་བྱེད་དགོས་རེད་པ། ཨ་ནི་ལམ་གྲོན་ཟེར་ཤེས་དེ་མི་1000་གི་ལམ་གྲོན་དེ་དཔལ་འབྱོར་ལས་ཁུངས་ཀྱིས་དངུལ་གཡར་གནང་བ་རེད། གཡར་གནང་བྱས་བོད་པ་ཚང་མ་ད་ཨ་མི་རི་ཀ་ནས་རྒྱ་གར་ནས་ཨ་མི་རི་ཀ་བར་དུ་འཁྱོལ་ཐུབ་ཅིག་གི་ལམ་གྲོན་རྩིས་གཞི་དེ་གནང་བྱས། ཨ་ནི་རིམ་པས་ཟླ་བ་ལྔ་དྲུག་ནང་ལ་བོད་པ་མང་ཆེ་གིས་བུ་ལོན་དེ་ཕར་ཕུལ་ཐུབ་འདུག་བ། འདུག་བྱས་བྱས་གྲ་སྒྲིག་གནང་བ་རེད། དེ་ནས་སྐུ་ངོ་ད་བོད་པ་1000་ལེན་དེ་ལས་ཡང་ཚན་པ་སྡེ་ཚན་ལྔ་རེ་ཅིག་བགོ་བཤའ་བསྐྱོན་གནང་འདུག་བ། འདི་རེད། སྡེ་ཚན་བགོ་བཤའ་བསྐྱོན་གནང་ཡས་དེ་དེ་སྔ་ཡིན་ན་ད་དཔེར་ན་ཅིག་གི་ལམ་བཟོ་དང་ད་ནང་ཅིག་མང་པོ་ཞིག་བལ་ཡུལ་ནས་སུ་ད་ཅིག་སུད་སི་དུ་བ་ཡིན་ན་མ་བལ་ཡུལ་ནས་འདུག་ཅིག་ཕར་ལེན་ཤག་དེ་བ་དཔེར་ན་སྔས་མ་ཁེ་ན་ཌ་དུ་བ་ཡིན་ན་ཡང་དཔེར་ན་ཅིག་ཆོས་ལུགས་ཆོས་ལུགས་ཆོས་ལུགས་བྱས་ནས་ཁེ་ན་ཌ་ནང་ལ་ས་ཁུལ་ས་ཁུལ་ལ་ཆོས་ལུགས་ཆོས་ལུགས་ཆོས་ལུགས་བྱས་ནས་དེ་འདྲས་བཏང་འདུག་བ། ཡང་1000་གི་འདི་མི་བཏང་སྟངས་འདི་ཡང་ཅིག་ག་རེ་ཟེར་དགོས་རེད། ཚན་པ་རུ་མ་སོང་ན་ལྔ་ལ་བགོ་བཤའ་བསྐྱོན་གནང་ཤག་འདི་བགོ་བཤའ་བསྐྱོན་གནང་ཡས་འདི་སྐབས་དེ་དུས་དགོངས་པ་གཙོ་བོ་རུ་ཅིག་ག་རེ་བཞེས་གནང་བ་རེད། འདི་གནད་འགག་རུ་ཅིག་ག་རེ་ངོས་འཛིན་གནང་ཡོད་རེད། རེད། ད་ལྟ་གསུངས་པ་ནང་བཞིན་སུད་སི་ལ་ང་ཚོ་བོད་པ་ལེན་ཡག་དེ་མང་པོ་ཅིག་བལ་ཡུལ་ནས་ཐད་ཀར་ལེན་པ་རེད་པ། དེ་དུས་ད་བོད་པ་སྐྱབས་བཅོལ་འབྱོར་འགྲོ་བྱས་ཨ་ནི་ཛ་དྲག་གནས་ཚུལ་ཡོད་པའི་སྒང་ལ་སུད་སི་རྒྱ་གྲམ་དམར་པོ་དང་སུད་སི་ནང་གི་ད་དོ་སྣང་ཡོད་པ་ཁ་ཤས་ཀྱིས་ཨ་ནི་བོད་མི་ཚོ་ད་ཛ་དྲག་པོ་ཅིག་ལེན་དགོས་འདུག་ཟེར་བྱས་ཐོག་མར་ལེན་ཡག་མང་པོ་ཅིག་བལ་ཡུལ་རང་ནས་ཤར་རྒྱག་ལེན་པ་རེད་པ། ཨ་ནི་རིམ་པས་རིམ་པས་ཨ་ནི་ཡང་ཅིག་ནང་མི་ཟླ་སྒྲིལ་ལྟ་ཡག་ལ་སོགས་པ་ཨ་ནི་དེ་འདྲའི་བཙན་བྱོལ་བོད་གཞུང་ནང་སྲིད་ལས་ཁུངས་དང་འབྲེལ་བ་བྱས་བྱས་ད་རིམ་པ་རིམ་པ་གཉིས་པ་གསུམ་པ་དེ་འདྲ་བྱུང་ཤག་ད་ག་ནང་བཞིན་ཁེ་ན་ཌ་དང་གསུངས་པ་ནང་བཞིན་རེད། ཁེ་ན་ཌ་གཞུང་གིས་ལེན་ཡག་གཏན་འཁེལ་དུས་མི་བདམས་ཡག་དང་དེ་ཚོ་མང་ཆེ་ཁེ་ན་ཌ་གཞུང་རང་གིས་བྱས་པ་རེད། ལྡི་ལི་ལ་ད་ཨ་ནི་དེ་ཁོང་ཚོ་སློབ་སྟོན་རབ་ད་སུས་བྱས་པ་ཡིན། སློབ་སྟོན་དེ་ད་སློབ་སྟོན་དེ་ཁྱད་མཚར་བྱས་པ་རེད། བོད་པ་ཚོ་ཨ་ནི་བས་ཆོས་ལུགས་ཀྱི་དབྱེ་བ་ཆེན་པོ་ཞིག་ཡོད་རེད། དེ་འདྲ་ཡིན་ཙང་ཆོས་ལུགས་ཁག་བཞི་ལ་དབྱེ་བ་ཕྱེ་དགོས་རེད། དགེ་ལུགས། ས་སྐྱ། རྙིང་མ། བཀའ་བརྒྱུད་བྱས་བྱས། ཨ་ནི་བོད་པ་ཚོ་ཁེ་ན་ཌ་གཞུང་ཚབ་ཐོ་རྒྱབ་གར་འགྲོ་དུས་ས་ཆ་ག་གི་སྟོང་པ་འདུག་འོ་ད་རེས་བཀའ་བརྒྱུད་དེ་སྟོང་པ་འདུག་ཟེར་ན་ང་བཀའ་བརྒྱུད་ཡིན་ཟེར་ཐོ་རྒྱབ། ད་རེས་རྙིང་མའི་དེ་སྟོང་པ་འདུག་ཟེར་ན་ང་རྙིང་མ་ཡིན་ཟེར་འདུག་ཟེར་བྱས། བོད་པ་ཚོ་ད་ཆོས་ལུགས་རྩིས་མེད་བྱས་བྱས་ཐོ་རྒྱབ་བྱས། གང་ལྟར་ཁེ་ན་ཌ་ནང་ས་ཁུལ་བཞི་ལ་ཆོས་ལུགས་ཆོས་ལུགས་བྱས་བྱས་ཐོག་མར་འདུག་སེ་བགོ་བཤའ་བརྒྱབ་པ་དེ་རིམ་པས་ད་བོད་པ་ཚོ་ཕར་ཚུར་བས་འདྲེས་བསྡད་ཡོད་རེད་པ། ཁེ་ན་ཌ་ནང་འདུག་སེ། ཨ་ནི་བཙན་བྱོལ་གཞུང་གིས་ད་ཨ་རིའི་དེའི་ཐོག་ལ་ཨ་ནི་ཨ་མི་རི་ཀའི་གཞུང་གི་ཁྲིམས་གཏན་འཁེལ་དུས་ད་གཞུང་གིས་མི་འདེམས་སྒྲུག་གནང་ཡ་དེ་གནང་རོགས་གནང་ཟེར་བྱས་ཡིག་ཆ་དེ་ནང་འཁོད་ཡོད་ཙང་ཨ་ནི་གཞུང་གིས་དེ་བདག་པོ་སྐྱོན་བྱས་ནང་སྲིད་ལས་ཁུངས་ཀྱིས་གཙོ་བོ་ཐུགས་འགན་བཞེས་པ་རེད། ཐུགས་འགན་བཞེས་བྱས་ཨ་ནི་ཕ་གིའི་འདེམས་སྒྲུག་གནང་པའི་སྐབས་དེ་ད་ང་ཡང་ལས་ཀ་དེ་དང་པོ་ཚུགས་དུས་དེ་ཨ་རི་ཡོད་བྱས་ཨ་ནི་གཞུག་གུ་དེ་རིམ་པ་དེ་སྐྱེལ་དུས་ང་ཕ་གིའི་རྡ་རམ་ས་ལ་བཅར་ཡོད། ཨ་ནི་དེའི་སྐབས་དེ་ག་རེ་བྱུང་བ་རེད་ཟེར་ན་ད་ཐོག་མར་དང་པོ་དེ་བོད་མི་1000་དེ་ཨ་ནི་900་རྩིས་གཞི་དེ་རྒྱ་གར་ནས་བྱས། 100་རྩིས་གཞི་དེ་བལ་ཡུལ་ནས་འདུག་སེ་གཅིག་བྱས། ད་མི་འབོར་ཆ་ནས་ཨ་ནི་གལ་ཆེ་ཤོས་ཅིག་ད་བོད་མི་སྐྱབས་བཅོལ་བོད་མིའི་སྤྱི་པའི་སྒྲིག་འཛུགས་ནང་བསྡད་མཁན་ཡིན་པ་ལ་ཆ་རྐྱེན་ག་རེ་དགོས་རེད་ཟེར་ན་རང་བཙན་ལག་དེབ། ཁོས་རང་བཙན་ལག་དེབ་འདི་གཞི་རྩ་དེ་བྱས། འདིའི་ནང་ནས་ད་ལུང་པ་གསར་པར་འགྲོ་ཡ་དང་གཞི་ཡག་པོ་ཆགས་དགོས་ཀྱི་ཡོད་ཙང་ད་ལོ་ཆུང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 ་དང་ལོ་ཆེན་པོ་ཆེན་པོ་བཏང་འགྲིག་མ་རེད། ཁོས་སྙན་ཞུ་རྒྱབ་མཁན་དེ་ལོ་ཚད་ཅིག་ཡོད་རེད། མཐོ་ཤོས་དེ་ད་45་རྩིས་གཞི་ཅིག་ཨ་ནི་འདིའི་ནང་ནས་སྐད་ཡིག་ཤེས་པ་སློབ་གྲྭ་ཐོན་པ་ཡོད་ན་ད་ཨང་ཀི་ཏོག་ཙམ་ཕྲན་བུ་མཐོ་རག་ཡ་ཅིག་ཡོད་རེད། འདི་གཅིག་རེད། འདི་ནས་དམིགས་བསལ་གཅིག་ག་རེ་ཞུ་ཡོད་རེད་ཟེར་ན་འདིའི་སྐབས་དེ་ད་བོད་ནས་གསར་འབྱོར་ག་ལ་གང་འཚམ་ཞིག་ད་སྐྱབས་བཅོལ་བ་གསར་པ་འབྱོར་བ་ག་ལ་གང་འཚམ་ཞིག་བྱས་ཁོང་ཚོ་ཡང་རྒྱ་གར་གྱི་གཞིས་ཆགས་ཁོངས་ཀྱི་གྲངས་ཀའི་ནང་ལ་མ་ཚུད་པ་ད་མང་པོ་ཅིག་ནང་ཚུད་ཀྱི་མེད་ཙང་ཨ་ནི་དམིགས་བསལ་བོད་ནས་གསར་པ་འབྱོར་བ་དེ་ཚོ་ལ་ས་མིག་100་ཅིག་སྤྲད་ན་ཡག་པོ་འདུག་ཟེར་ཡ་གཅིག་བྱུང་བ་རེད། འདི་མ་ཟད་ཡང་སྤྱི་པའི་སྒྲིག་འཛུགས་ནང་ཞབས་ཞུ་ཞུས་མྱོང་བ། བཙན་བྱོལ་བོད་གཞུང་ཡིན་ནའི་ར་དེ་མིན་ན་བཙན་བྱོལ་བོད་གཞུང་ཁྱབ་ཁོངས་ནང་ཞབས་ཞུ་ཞུས་མྱོང་བའི་མི་ཡོད་ན། ལྷག་པར་དུ་བོད་གཞུང་གི་ལས་བྱེད་ནང་ནས་ཨ་ནི་ཁོ་རང་ཚོ་ནང་མི་གཅིག་བཏང་ཆོག་གི་རེད། ད་དེ་འདུག་བྱས་བྱས་ད་རིམ་པ་རེ་བ་འདུག་བྱས་བྱས་ད་གཅིག་ནས་བོད་མིའི་སྤྱི་ཚོགས་ནང་ལ་ད་སྤྱི་པའི་སྐྱིད་སྡུག་མྱངས་མཁན་རེད་པ། རང་བཙན་ལག་དེབ་ཡོད་པ། ཨ་ནི་ལོ་མཐོ་པོ་ཞིག་དང་མིན་པ། ཨ་ནི་འདིའི་ནང་ནས་སྤྱི་པའི་སྒྲིག་འཛུགས་ཞབས་ཞུ་ཞུས་པ་ལས་ཆ་རྐྱེན་ས་མིག་100་ཙམ་ཡོད་པ། ཨ་ནི་མང་ཆེ་དེ་སྤྱི་ཡོངས་རེད་པ། འདུག་བྱས་བྱས་བྱས་པ་རེད། ཨ་ནི་མཐའ་མ་དེ་དེ་ཚང་མ་སོ་སོ་སོས་སྙན་ཞུ་ཕུལ་གྱི་ཡོད་ཙང་། མཐའ་མ་དེ་སྙན་ཞུ་ཕལ་ཆེར་5000་ཙམ་ཅིག་སྙན་ཞུ་བརྒྱབ་ཡོད་འདྲ། 5000་ཙམ་བརྒྱབ་བྱས་འདི་ནང་ནས་1000་ཐོན་པ་རེད་པ། རྒྱན་བརྒྱབ་བྱས། འདི་ནས་མི་ནི་སོ་ཊ་བཞུགས་མཁན་ཐུབ་བསྟན་ཟླ་ར་ལགས་ཀྱིས་ད་ཅིག་གི་བོད་པ་1000་ད་ཚུར་ལེན་ཡས་ཀྱི་ལས་གཞི་འགོ་ཚུགས་པའི་རྗེས་ལ་ཡ་ས་གནས་ལ་ཡ་ལེན་མཁན་གྱི་གྲས་ལ་ད་དཔེར་ན་ཅིག་གི་མི་ནི་སོ་ཊ་གཙོས་པའི་གི་ཕལ་ཆེར་ཨ་རིའི་གི་ས་ཁུལ་ཕལ་ཆེར་15་16་ཅིག་ནང་ལ་ཡ་འདུག་བྱས་ཆ་བགོས་གནང་ཞིང་། དེའི་ནང་ནས་ད་མི་ནི་སོ་ཊ་གི་ཐུགས་འགན་བཞེས་མཁན་གཙོ་བོ་ཅིག་ཐུབ་བསྟན་ཟླ་ར་ལགས་རེད། ཐུབ་བསྟན་ཟླ་ར་ལགས་ད་སྐབས་དེ་དུས་ད་ཕ་ནས་རྡ་རམ་ས་ལ་ནས་མི་ཚུར་བཏང་ཡས་དེ་ཐུགས་གཏན་འཁེལ། མི་འབྱོར་ཡས་གཏན་འཁེལ་དུས་ཙ་ནས་རྣམ་པ་ཚོས་ད་དེ་ད་ཅིག་བསུ་ལེན་ཡིན་ནའི་རེད། གྲ་སྒྲིག་བྱེད་ཡས་ཡིན་ནའི་རེད། དེ་ད་མི་ནི་སོ་ཊ་གཙོས་པའི་གི་ཨ་རིའི་ས་ཁུལ་འདྲ་མ་འདྲ་ལ་འདུག་བྱས་ཕྱག་ལས་གནང་ཤག་དེ་ཚོ་ནང་ལ་ཡ་ད་གོང་དུ་ཀུན་བསྟན་འཛིན་ལགས་གསུངས་ནང་བྱས་ནས་བོད་པ་ཡོད་ས་རེད། ཕྱི་རྒྱལ་ཡོད་ས་རེད། རྣམ་པ་ཚོས་འདི་གྲ་སྒྲིག་ག་འདྲས་གནང་ཡོད་རེད། ད་དེ་མི་ནི་སོ་ཊ་ལ་ཡ་ང་ཚོ་བོད་པ་གཉིས་མ་གཏོགས་ཡོད་མ་རེད། སྐབས་དེ་ལ་ཡ་ང་བོད་པ་གཉིས་པ་དེ་རེད། ཨ་ནི་ང་86་ལ་སླེབས། ཨ་ནི་ད་ལྟ་སྐུ་ངོ་གིས་བཀའ་གནང་བ་ནང་བཞིན་ཐོག་མར་སྐུ་ངོ་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས་དང་རྣམ་རྒྱལ་ལགས་རྣམ་གཉིས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་གཙོ་ཆེ་ཤོས་དེ་ད་དེ་གོ་སྒྲིག་ར་བོ་དེ་སོ་སོ་བདག་ཉིད་ཀྱིས་བྱས་པ་རེད། ཨ་ནི་ད་དེའི་སྐབས་ལ་ཡ་ང་ཚོ་དེ་ས་གནས་ནང་ལ་ཚོགས་པ་གང་ཡང་ཡོད་མ་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ ཚོགས་པ་གསར་འཛུགས་བྱས། ཨ་ནི་དེ་ཐོག་ལ་ཡང་ཐོག་མ་ཚོགས་པ་གི་དམིགས་ཡུལ་དེ་ད་བོད་པ་200་ཐམ་པ་ང་ཚོས་དེ་ཁས་ལེན་ཞུས་པ་རེད། དང་པོ་དེ་ལ་ཡང་། ཨ་ནི་དེའི་རྗེས་ལ་ཡང་ད་ཅིག་སོལ་ལེག་སི་ཊི་དང་། ཨ་ནི་ཡང་དེ་ག་རེ་ཟེར་དགོས་རེད། ཨེལ་ཨེ་ལ་ཡང་མི་25་25་བྱས་50་ཕར་འཐེན་གནང་བྱས་མི་150་ང་ཚོས་འགན་ལེན་ཞུས། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཡང་ཅིག་བལ་ཡུལ་ས་མཚམས་ནས་ཕེབས་བསྡད་མཁན་དབྱིན་ཇི་སྐད་དང་འདི་འདྲའི་ཐོག་ལ་ཡང་སྐད་མ་མཁྱེན་མཁན་འདི་འདྲ་དང་དབང་པོ་སྐྱོན་ཅན་འདི་འདྲ་ཁག་གཉིས། ཨ་ནི་ཡང་བསྐྱར་དུ་གླེང་རོགས་བྱེད་བྱས་མི་160་ཐོག་ལ་ཡང་དེ་ལས་ཀ་བཙལ་ཡ་རེད། ད་ག་ནང་བཞིན་གྱི་སྦྱིན་བདག་བཙལ་ཡ་རེད། འདི་ག་དེ་ཚང་མ་ལོ་ད་སོ་སོ་གཙོས་པའི་གི་ཨ་ནི་ང་ཚོ་དེ་ལ་ཡང་སྐབས་དེ་ལ་ཡང་ཕལ་ཆེར་ཕྱི་རྒྱལ་ད་ག་རེ་ཟེར་དགོས་རེད། དང་བླངས་ཞུ་མཁན་མི་300་ལྷག་ཙམ་ཞིག་འདུག་བྱས་ང་ཚོའི་ཚོགས་པའི་ནང་ལ་འདུག་སེ་ལས་ཀ་ལས་བྱས་བྱས་ཨ་ནི་མཐར་ཐུག་དེ་ལ་ཡང་མི་160་ས་གནས་དེ་ནང་ལ་སླེབས་ཐུབ་པ་བྱུང་ཡོད་རེད་ཞུ་ཡ་ཡིན། བྱས་ཙང་ག་ཕུན་ཐར་ལགས། ད་དཔེར་ན་མི་ནི་སོ་ཊ་ལ་མི་160་ཙམ་ལེན་པ་རེད། ད་ག་ནང་བཞིན་ནིའུ་ཡོག་ལ་སོགས་པ་ད་གྲོང་ཁྱེར་གང་ས་གང་ལ་ཡ་ད་བོད་པ་གང་ལྟར་1000་རིམ་པས་བྱས་ནས་གང་ལྟར་མུ་མཐུད་སླེབས་པ་ཙམ་མ་ཟད། དེའི་གྲས་ལ་ཡ་ད་ནང་མི་ཟླ་སྒྲིལ་ལ་སོགས་པ་དང་དེ་འདྲ་བྱས་ནས་གང་ལྟར་ལོ་གཉིས་གསུམ་གྱི་གང་ལྟར་བོད་པ་1000་དང་འབྲེལ་བའི་གི་ལས་དོན་ཐོག་ལ་ཡ་ད་ས་གནས་གང་ས་གང་ལ་ད་ཅིག་ཕྱག་ལས་མང་པོ་ཞིག་གནང་དགོས་བྱུང་ཡོད་པ། དཔེར་ན་སྦྱོང་བརྡར་སྤྲད་ཡིན་ནའི་རེད། ལས་ཀ་བཙལ་གནང་ཡས་ཡིན་ནའི་རེད། དེ་འདྲའི་ཕྱག་ལས་མང་པོ་གནང་ཡོད་ཙང་། དེ་དུས་རྣམ་པ་ཚོ་ལ་ད་ཅིག་དཀའ་ངལ་ཟེར་ནའི་རེད། གདོང་ལེན་བྱེད་དགོས་ཡས་ཀྱི་གནས་སྟངས་གཙོ་བོ་དེ་ག་རེ་ཆགས་སོང་། ད་གཙོ་ཆེ་ཤོས་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ས་མཚམས་ནང་ནས་ཕེབས་མཁན་ཅིག་གི་དབྱིན་ཇི་དང་ཕྱི་རྒྱལ་གྱི་ཐོག་ལ་དེ་ཙམ་གྱི་མཐོང་མྱོང་མེད་མཁན་དེ་ཚོའི་ཐོག་ལ་ཡང་གོ་དོན་བྱེད་ཡ་དེ་ད་ཁག་པོ་རུ་ཅིག་རེད། ད་ཅིག་ལས་ཀ་བཙལ་ཡ་རེད། ད་ག་ནང་བཞིན་སྦྱིན་བདག་ནང་ལ་ཡིན་པ་ཡིན་ན་ཡང་ཨ་ལས་ཅིག་ཕྱི་རྒྱལ་ནང་བཞིན་གྱི་ང་རང་ཚོ་ཕར་སློབ་སྦྱོང་ཞུས་བྱས་ཅིག་བྱེད་དགོས་ཡ་འདི་ཚོ་ད་ཅིག་གཙོ་བོ་རུ་ཅིག་རེད། སྤྱིར་བཏང་གི་ད་ང་ཚོ་གི་ཚོགས་པ་འདིའི་ནང་ལ་ཡ་ཐོག་མར་ང་ཚོ་གི་ཀ་མི་ཊི་ཀ་མི་ཊི་བཙུགས་བྱས་བྱས། ད་ག་རེ་ཟེར་དགོས་རེད། སྡེ་ཚན་སྡེ་ཚན་བཙུགས་བྱས་འདིའི་སྒང་ལ་སོ་སོ་ལས་འགུལ་སྤྲད་བྱས། དཔེར་ན་ཁང་པ་བཙལ་མཁན་ཡིན་པ་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་གྱི་ལས་ཀ་བཙལ་མཁན། ད་ག་ནང་བཞིན་གྱི་ཕ་གིར་ཕེབས་པ་དང་ཨ་ནི་སྨན་བཅོས་ཀྱི་ཐབས་ལམ་བཙལ་མཁན་གྱི་སྨན་པ་དང་། ད་ག་ནང་བཞིན་ནང་མི་ཟླ་སྒྲིལ་བྱེད་མཁན་གྱི་ཨ་ནི་ཅིག་ཁྲིམས་རྩོད་པ། འདི་ཚོ་འདུག་བྱས་གོ་སྒྲིག་ཞུས་བྱས་ཁོ་རང་ཚོས་ཁུངས་ཁུངས་བྱས་བྱས། ཧ་ལས་པ་གི་འདི་འདྲ་གི་ང་ཚོ་ལ་ཡ་དཀའ་ངལ་འཕྲད་པ་ར་དམིགས་བསལ་འདི་འདྲ་བྱུང་མ་སོང་སྟེ། ཡིན་ན་ཡང་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ཁ་ཤས་ནི་ད་ལས་བྱེད་ནང་ལ་དེ་འདྲ་སྐུ་ངོ་གསུངས་པ་ནང་བཞིན་ལས་བྱེད་ནང་ནས་ཕེབས་བསྡད་མཁན་དེ་འདྲ་མང་ཆེ་ཅིག་ཨ་ནི་ཅིག་རྒྱ་གར་ནང་ལ་ཡ་སོ་སོ་གི་ད་ག་རེ་ཟེར་དགོས་རེད། ཉིན་རེ་ཉིན་རེ་བྱེད་སྒོ་འདི་བརྒྱད་དེ་སོ་སོའི་སྐྱེ་དམན་གྱི་བྱེད་ཡག་གི་ད་ང་ཚོ་ལུགས་སྲོལ་ཅིག་དར་བསྡད་པ་ཡིན་ཙང་། ཨ་ནི་ཡང་ཞལ་ལག་དང་འདི་འདྲ་གི་སྟབས་བསྟུན་མ་བསྟུན་ར་བོ་དང་འདི་འདྲ་ཡོང་བྱས་བྱས། ཨ་ནི་མཐར་ཐུག་ད་འདི་འདྲ་གི་དཀའ་ངལ་འཕྲད་པ་ཡིན་པ་ཡིན་ན་སོ་སོ་རང་ཉིད་ཀྱི་ཁང་པའི་ནང་ལ་གླེང་བྱས་བྱས་ཞལ་ལག་ཕུལ་ཡ་རེད། ད་ནི་ལྷག་པར་དུ་ང་རང་གི་སྤུན་ཀྱག་ཆོས་ལགས་ཨ་ནི་ཁོ་རང་ཚོ་དཔེ་ཕ་མ་ནང་བཞིན་བརྩིས་གནང་གི་རེད། ད་ཁོ་རང་གིས་དཔེ་དེ་ད་ང་རང་ཚོ་ནང་མི་ནང་བཞིན་བྱས་བྱས་འདི་འདྲས་བྱས་བསྡད་པ་ཡིན་ཙང་། ལྷག་པར་དུ་དཀའ་ངལ་ཆེན་པོ་ཧ་ལས་པ་འདི་འདྲས་ཅིག་ཐུག་སོང་ང་དེ་འདྲ་གས་དྲན་གྱི་མི་འདུག་ཞུ་ཡ་ཡིན། ལགས་ལགས་སེ། དེ་ནས་ང་ཚོ་ནིའུ་ཡོག་ལ་ཡ་ད་ལྟ་ཅིག་ཕུར་བུ་ལགས་ཡ་འདུག་ཅིག་གདན་འདྲེན་ཞུས་ཡོད། ཕུར་བུ་ཚེ་རིང་ལགས། ད་ཅིག་བོད་པ་1000་ཨ་མི་རི་ཀ་ནང་ལ་ཡ་འབྱོར་ཚར་བ་དང་ནང་མི་ཟླ་སྒྲིལ་གྱི་གནས་སྟངས་ཆགས་པའི་དེ་འདྲའི་སྐབས་ཅིག་ལ་ཡ་ད་སྤྱིར་བཏང་དེའི་གོང་ནས་ད་བོད་པའི་ཨ་རི་ནང་ལ་ཡ་བོད་པ་ག་རེ་ཟེར་དགོས། ད་ཆབ་སྲིད་ཀྱི་སྐྱབས་བཅོལ་ཟེར་དགོས་རེད་པས། ད་གང་ལྟར་སྐྱབས་བཅོལ་ཞུ་མཁན་རེ་གཉིས་རེ་གཉིས་བྱུང་ཡོད་པ་རེད་དེ། ཕོན་ཆེན་པོ་འདུག་ཅེས་སྐྱབས་བཅོལ་ཞུ་ཡས་ཀྱི་ལས་ཀ་འདི་ཕལ་ཆེར་1990་གོ་གྲངས་ད་96 97་འདི་བ་ལ་འགོ་བཙུགས་པ་རེད། སྐབས་དེ་དུས་ཕུར་བུ་ཚེ་རིང་ལགས་ཕ་གིར་ནིའུ་ཡོག་ལ་ཡ་ཅིག་ཕུར་བུ་ཚེ་རིང་ལགས་ཁོ་རང་ཅིག་སྐྱབས་བཅོལ་ཞུས་པ་ཙམ་མ་ཟད། ཨ་ནི་གཞོན་ནུའི་མིང་ཐོག་ནས་སྐྱབས་བཅོལ་ཞུ་ཡས་ཐོག་ལ་ཡ་རྒྱབ་སྐྱོར་དེ་འདྲ་ཕྱག་ལས་གནང་ཤག་ཅིག་ཕུར་བུ་ཚེ་རིང་ལགས་ད་བོད་པ་1000་གཞིས་ཆགས་སླེབས། འདིའི་གཞུག་གུ་ནང་མི་ཟླ་སྒྲིལ་གནང་། ཨ་ནི་དཔེར་ན་ཕུར་བུ་ཚེ་རིང་ལགས་ཁྱེད་རང་ཡིན་ན་འདིར་ཚུར་ཕེབས་ནས་དཔེར་ན་ཅིག་སྐྱབས་བཅོལ་གྱི་འདི་ཞུས་པ་རེད། འདིའི་རྗེས་ལ་ཡ་རྣམ་པ་ཚོས་ཕ་གིར་ད་ནིའུ་ཡོག་ལ་ཡ་དེ་འདྲས་ད་བོད་པ་འབྱོར་བསྡད་མཁན་ཚོ་ལ་ཡ་སྐྱབས་བཅོལ་ཞུ་ཡས་ཀྱི་ད་རོགས་སྐྱོར་དང་དེ་འདྲས་ཅིག་གནང་བ་བརྒྱུད་ནས་ད་དེ་ནས་བཟུང་ནས་སྐྱབས་བཅོལ་བ་ཞུ་མཁན་དེ་ཞེ་པོ་ཅིག་མང་དུ་ཕྱིན་པ་རེད། ཐོག་མར་རྣམ་པ་ཚོ་དེ་འདྲས་ཀྱི་ཆ་རྐྱེན་ཡོད་པ་འདི་ག་འདྲས་ཤེས་པ་རེད། འདི་གཞོན་ནུའི་ངོས་ནས་འདི་གནང་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དེ་ག་རེ་གཟིགས་པ་རེད། ལགས་སེ། ཀུན་གླེང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ཡིན་ཙང་ད་ད་ལྟ་རྣམ་རྒྱལ་ལགས་གསུངས་གསུངས་རེད། ད་ལྟ་དེ་ད་རེས་ཁ་སང་ཨ་རིའི་ནང་ལ་ཅིག་འགྲོ་བསྡད་ཡོད་རེད། ཁྲིམས་མཐུན་ཡིག་ཆ་མེད་མཁན་དེ་ཚོ་ཕྱིར་ལོག་བྱེད་ཀྱི་ཡིན། ད་ལྟ་ཁང་པ་སྔོག་བཤེར་བྱེད་དང་བྱེད་བཞིན་པ་རེད། འདི་ནང་བཞིན་97 98་ད་གསལ་པོ་ཞིག་འདི་སྐབས་དེ་ལ་ང་ཚོ་དེའི་ནང་ལ་ཁྲིམས་མཐུན་ཡིག་ཆ་མེད་མཁན་ནིའུ་ཡོག་ནང་ལ་མི་བརྒྱ་སྐོར་ཅིག་ཅིག་འདུག་ འདི་ཡིན་ཙང་འདི་སྐབས་དེ་ལ་New York Times་གི་མདུན་ཤོག་ནང་ལ་ཨ་ནི་ད་ཁྲིམས་མཐུན་ཡིག་ཆ་མེད་མཁན་ཚང་མ་ཕྱིར་འབུད་བྱེད་ཀྱི་རེད་ཟེར་གནས་ཚུལ་གོ་ཡོང་དུས་ད་ནི་ད་མི་བརྒྱ་ཕྲག་གཅིག་ཚོ་དེ་དཀའ་ངལ་ཞེ་པོ་ཅིག་ནང་ལྷག་ཤག་ཟེར་ནས་ཨ་ནི་བས་དོན་གཅོད་ལས་ཁུངས་བཅར། སྐབས་འདི་ལ་དེ་ལ་ནིའུ་ཡོག་ནང་ལ་ཨ་ནི་1000་ལ་རོགས་པ་བྱེད་མཁན་NINAS་གི་ཚོགས་པ་ཆེན་པོ་འབྱོར་འདི་ཚོ་བཅར། ཨ་ནི་སྤྱི་མཐུན་ཚོགས་པ་དེ་ཚང་མ་ལོག་གི་བས་དེ་ད་ཛ་དྲག་ངོས་ནས་ད་བས་རྒྱ་གར་ཕ་ཡུལ་ལ་ལོག་མ་དགོས་ཀྱི་ཆེད་དུ་དེ་ལ་ཐབས་ཤེས་བྱས་ནས་རྩ་བ་ཉིད་ནས་ཁོ་རང་ད་ཁྲིམས་ཐོག་ནས་ད་ཐབས་ཤེས་བྱས་མི་འདུག་ཚང་མ་ཐག་ཆོད་པའི་རྗེས་ལ་ད་ཁྲིམས་རྩོད་པ་སུ་གང་གིས་ཡང་ཨ་ནི་ད་ད་རིང་ཁྲིམས་འདི་ལ་ཐབས་ཤེས་བྱས་མི་འདུག་ཐག་ཆོད་པའི་རྗེས་ལ་དེ་ནས་ང་ཚོས་ད་བས་བོད་མི་འདི་ག་འདི་ཕར་ལོག་སོང་ན་དཔེ་དཀའ་ངལ་ལྷུང་གི་རེད། ད་ག་རེ་བྱེད་དགོས་ཀྱི་རེད་ཟེར། ཨ་ནི་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་དེ་གསར་པ་ཚུགས་ཚར་ཚར་རེད། སྔོན་ནས་གཞོན་ནུ་association་ཟེར་ནས་Tibet Youth་ཟེར་ཅིག་འདུག་ང་ཚོ་Youth Congress་འདི་གསར་པ་ཚུགས་ཚར་ཚར་ཡིན་ཙང་ད་ང་ཚོའི་གཞོན་ནུ་གི་དམིགས་ཡུལ་འདི་དགའ་ལྡན་ཕོ་བྲང་བོད་གཞུང་གི་དབུ་ཁྲིད་ཀྱི་འོག་ལ་བོད་པའི་ནང་ལ་སྤྱི་ཚོགས་ཞབས་ཞུ་ཞུ་ཡས་རེད། ད་ད་རིང་སྤྱི་ཚོགས་ཞབས་ཞུ་ཞུ་ཡས་ཀྱི་ཨ་ནི་བས་ང་ཚོ་ལ་གོ་སྐབས་བཟང་པོ་ཞིག་འདུག་བོད་པ་འདི་གས་འདི་ད་ཕར་མ་ལོག་ཡས་ཆེད་དུ་ཐབས་ཤེས་ག་རེ་བྱེད། ཨ་ནི་ང་ཚོ་ད་གཞན་ཁོ་ཚོ་ཐབས་ཤེས་ཚང་མ་རྫོགས་ནས་ཨ་ནི་ང་ཚོ་རྒྱུན་ལས་འདི་ག་ཚོགས་འདུ་ཚོགས། ང་ལ་ཆབ་སྲིད་ཀྱི་ཐོག་ལ་འདི་འགྲོ་སྟངས་ཀྱི་ཉམས་མྱོང་ཏོག་ཙམ་ཡོད། འདི་ཡིན་ཙང་ད་ས་ནས་ས་ལ་མར་ཟག་ཡ་ཡོད་མ་རེད། འདི་ཡིན་ཙང་ད་ས་ནས་ས་ལ་ཟག་ཡ་མེད་དུས་ད་ང་ཚོ་གཞོན་ནུ་གི་ཐབས་ཤེས་བྱེད་ཀྱི་ཡིན། ཁྱེད་རང་ཚོ་ལ་ཕར་ཕྱིར་ལོག་མ་བྱེད་ཀྱི་ཆེད་དུ་ཨ་ནི་ཐབས་ཤེས་ཅིག་བྱེད་ཀྱི་ཡིན། ད་ཁྲིམས་རྩོད་པ་ད་སུ་གང་གིས་ཁ་མཆུ་ལེན་གྱི་མེད། ཡིན་ཙང་ད་ཁྲིམས་རྩོད་པ་མེད་པའི་ཐོག་ནས་ང་ཚོའི་རྒྱུན་ཞུགས་ཀྱི་ཨ་ནི་སློབ་སྦྱོང་ཡག་པོ་ཡོད་པ་མི་གཉིས་གསུམ་གྱི་ལས་ཁུངས་ནང་ལ་བཙུགས། ང་རང་གཞོན་ནུའི་ལས་ཁུངས་དེ་ང་རང་གི་ཤག་ནང་ལ་བྱས། ཨ་ནི་འདི་ནས་ང་ཚོ་རྒྱུན་ལས་ཚོ་མུ་མཐུད་བྱུང་བ་ཞིག་ཨ་ནི་མི་མང་འདི་ག་དེ་ཚང་མ་ལོ་རྒྱུས་གཅིག་པ་རང་བྱས་ནས་ཨ་ནི་ང་ཚོ་སྙན་ཞུ་ཕུལ། སྙན་ཞུ་ཕུལ་ནས་འདི་སྐབས་ལ་མི་100་ཙམ་ཅིག་ཡོད་རེད། འདི་ན་བར་དེ་ལ་གྲོགས་མང་པོ་ཐེབས་ནས་ད་ཡིན་ན་བས་གཞོན་ནུ་གི་བས་སྒོར་མོ་500་ནང་ལ་ཨ་ནི་གི་རིན་ཀར་སྤྲད་ཀྱི་རེད། འདི་འདྲས་གྲོགས་དེ་འདི་འདྲས་ད་མ་རེད། འདི་ན་གྲོགས་ཐེབས་ནས་ཨ་ནི་བལ་ཡུལ་ནང་ལ་དེ་དུས་ཚོང་ཁུལ་བ་སྐབས་དེ་ལ་དཀའ་ངལ་མང་པོ་བྱས། ཨ་ནི་བལ་ཡུལ་ནང་ལ་མི་ཚང་མ་ལ་ཡིག་ཆ་ཡོང་ཆོག་འདི་འདྲས་མི་མང་པོ་ཞིག་སླེབས་ནས་མཐའ་མ་དེ་མི་200་ཙམ་ཆགས་སོང་། ལགས་སེ། 200་དེ་ལོ་རྒྱུས་གཅིག་པ་བྱས་ནས་ཨ་ནི་ང་ཚོས་ཀྱི་ཁྲིམས་རྩོད་པ་མེད་པའི་ཐོག་ནས་གཞུང་ལ་ཡ་སྙན་ཞུ་བཀྱག་ཡིན། ལགས་སེ། དེ་ཚ་ནས་དཔེར་ན་ད་བོད་པ་ཚོ་སྐྱབས་བཅོལ་ཞུ་ཡས་འདི་ལ་ཡ་གཅིག་གི་སྤྱིར་བཏང་ཨ་མི་རི་ཀ་ནང་ལ་ད་སྐྱབས་བཅོལ་ཞུ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། མི་རིགས་འདྲ་མིན་མང་པོ་ཡོད་རེད། རྣམ་པ་ཚོས་ཕྱག་ལས་གནང་བའི་སྐབས་ལ་ཡ་བོད་པ་ཚོ་གིས་ད་ཨ་མི་རི་ཀ་ནང་ལ་སྐྱབས་བཅོལ་ཞུ་བའི་སྐབས་ལ་ཡང་ཏོག་ཙམ་དཀའ་ངལ་ཆུང་བ་ཅིག་ཡོང་བསྡད་ཀྱི་ཡོད་ན། ཡང་མིན་ན་ཡང་བོད་པའི་གནས་སྟངས་འདི་ད་ཅིག་རྒྱུན་རིང་པོ་ཕྱིའི་རྒྱལ་ཁབ་ལ་གནས་པ་ཡིན་ཙང་དེ་འདྲའི་ཐོག་ནས་ཡང་དཀའ་ངལ་འཕྲད་པ་ཡིན་ན། དཀའ་ངལ་ཆེ་རུ་ཆུང་གི་ཡོད་ན། དེ་སྐྱབས་བཅོལ་གྱི་འདི་ཞུ་ཡས་ལ་ཡ་ཅིག་མི་རིགས་གཞན་དག་དང་བསྡུར་བ་ཡིན་ན་དཀའ་ངལ་ཆེ་ཆུང་རབ་ཏུ་ག་འདྲ་རེ་ཡོང་བསྡད་ཀྱི་འདུག་འདི་ད་རྣམ་རྒྱལ་ལགས་ཞུ་རྒྱུ་འདི་སྐྱབས་བཅོལ་མ་རེད་ཤག་ཨ་མི་རི་ཀ་འདི་ཞུ་ཡས་འདི་ཨ་ནི་བས་ཨ་མི་རི་ཀ་གི་ཁྲིམས་ནང་ལ་ཡོད་པའི་གི་ཨ་ནི་མི་སུ་ཡིན་ན་བས་དེ་སླེབས་ཚར་བའི་རྗེས་ལ་ང་ལོག་ས་རྒྱལ་ཁབ་ནང་ལ་དཀའ་ངལ་ཡོད་པའི་ཆ་ཁུངས་སྐྱེལ་བྱས་པ་ཡིན་ན་འདི་ལ་སྐྱབས་བཅོལ་ཟེར་གི་མི་འདུག Political asylum་ཟེར་མཁན་འདི་སྐྱབས་བཅོལ་མ་རེད་ཤག་ཨ་མི་རི་ཀ་གི་ཁྲིམས་ཐོག་ནས་ཞུ་ཆོག་ཡས་གི་ང་ལོག་ས་འདི་ནང་ལ་དཀའ་ངལ་ཡོད་ན་ཁུངས་སྐྱེལ་བྱས་ནས་སོ་སོ་རང་གི་ཡ་ཁྲིམས་གཏུགས་ནས་གཞུང་ལ་ཡ་གཏུགས་ས་འདུག་སྐྱབས་བཅོལ་མ་རེད་ཤག་ལ། ལགས་སེ། ལགས་སེ། དེ་ནས་ད་དེ་བར་དུ་དེ་ད་ལྟ་ང་ཚོ་བོད་པ་1000་ཨ་རི་ནང་ལ་ཡ་གཞིས་ཆགས་གནས་སྤོས་བྱས་པ་དང་དེའི་རྗེས་འབྲས་སྐོར་ལ་ཡ་ཏོག་ཙམ་གླེང་མོལ་ཞུ་གི་ཡོད། བར་དུ་དེ་ལ་ཡ་བར་མཚམས་ཤུགས་དེ་བཞག་ཨ་ནི་མུ་མཐུད་ནས་ང་ཚོ་གླེང་མོལ་ཞུ་ཡས་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོ་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བསྟན་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། ད་ངས་རྣམ་པ་གསུམ་ཆར་ལ་ཡ་བཀའ་འདྲི་ཞུ་གི་ཡིན། ད་དང་པོ་འདི་ལ་ཡ་ད་ ད་ད་ལྟ་འདུག་བྱས་ནས་བསམ་བློ་བཏང་དུས་ཙང་ནས་བོད་པ་ད་ཨ་རི་ནང་ལ་ཡ་འདུག་བྱས་དོན་གཅོད་ལས་ཁུངས་ནས་ཚོད་རྩིས་བྱས་པ་ཡིན་ན་ཕལ་ཆེར་སྟོང་ཕྲག་30་ཟམ་མ་ཟིན་གྱི་ཡོད་པས་ཟེར། བྱང་ཨ་རི་ནང་ལ་ཡ་དེ་འདྲའི་ཅིག་ཚོད་དཔག་གནང་གི་འདུག་རྣམ་པ་གསུམ་གྱིས་ད་ཐོག་མ་དེ་ཕྱག་ལས་གནང་དུས་སྐབས་ལ་ཡ་ཨ་རི་ནང་ལ་ཡ་བོད་པ་དེ་ག་ཚོད་ཅིག་འབྱོར་གྱི་རེད་བསམ་པའི་གི་ཚོད་དཔག་གནང་ཡོད་ན་མེད། དང་པོ་སྐུ་ངོ་གསུངས་གནང་། ཕལ་ཆེར་རིམ་པས་རིམ་པས་ད་འབྱོར་གྱི་རེད་བསམ་བྱུང་། ག་རེ་བྱས་ཟེར་ན་ད་བོད་པ་ཚོ་མི་སྐྱབས་བཅོལ་བྱས་བྱས་རྒྱ་གར་ནང་ལ་གང་ལ་གང་འཚམ་སླེབས་ཡོད་རེད། ཨ་ནི་1960་རེ་གྲངས་དུ་བ་ནས་ད་གོ་སྐབས་བཟང་ཡོད་ན་ཨ་ནི་གོ་སྐབས་བཟང་འཚོལ་བྱས་འགྲོ་གི་ཡོད་རེད། ད་དེ་གཅིག་ག་རེ་ཟེར་རེད། དངོས་ཡོད་གནས་ཚུལ་དང་མིའི་རང་བཞིན་རེད་བ། སྔོན་མ་དུ་བ་ཡིན་ན་ད་བལ་ཡུལ་ཕྱིན་ན་ཚོང་ཡག་པོ་འདུག་འདི་མིན་འབྲུག་ཡུལ་ཕྱིན་ན་ཡག་པོ་འདུག་ཟེར་བྱས་རྒྱ་གར་ནས་མང་པོ་འབྲུག་ཡུལ་དང་བལ་ཡུལ་ཕྱིན་པ་རེད། ཨ་ནི་རིམ་པས་རིམ་པས་ད་སུད་སི་འགྲོ་ཡག་གོ་སྐབས་འདུག་ད་དེ་ནས་ཁེ་ན་ཌ་འགྲོ་ཡག་འདུག་ཟེར་དུས་ཕྱིན་པ་རེད་བ། ཨ་ནི་ད་ག་ནང་བཞིན་ད་ཨ་མི་རི་ཀ་འགྲོ་ཡག་གོ་སྐབས་ཅིག་སླེབས་དུས་བོད་པ་དགའ་རབ་ཅིག་སླེབས། ཨ་ནི་གོ་སྐབས་འདི་ད་ལྟ་ཞུས་པ་ནང་བཞིན་རེད། གོ་སྐབས་ཅིག་རག་པ་ཙམ་མ་གཞི་ཞེ་པོ་ཆ་རྐྱེན་དེར་ཡོད་མ་རེད་དེ། མི་ཚང་མས་དཀའ་ལས་བརྒྱབ་བྱས་ད་མི་འབོར་གང་ལ་གང་འཚམ་ཆགས་ཡོད་རེད། ཨ་ནི་སོ་སོ་སོའི་ཁྱིམ་ཚང་དང་དགའ་མི་ད་སྤུན་ཀྱག་དང་ནང་མི་ད་མང་པོ་ཅིག་ལ་ཕན་པའི་གནས་ཚུལ་བྱུང་མེད་འགྲོ་བསམ། དེ་ནས་ཐུབ་བསྟན་རྡོར་གྲགས་ལགས་ཀྱིས་སྔོན་མ་དེ་འདྲས་ཅིག་ཚོད་དཔག་གནང་ཡོད་ན། ད་ཅིག་གི་ནང་མི་ཟླ་སྒྲིལ་གྱི་ཐོག་ནས་བོད་པ་གང་ལ་གང་འཚམ་ཅིག་ད་ཡོང་གི་རེད་བསམ་སྟེ་ཚོད་དཔག་ཐིག་གི་འདུག་ད་ལྟ་དམིགས་བསལ་གྱི་ཅིག་ཞུ་དགོས་ཡ་ཅིག་ལ་ཡ་ད་རེས་1000་དེ་གཙོ་བོ་དེ་འདྲ་ང་རང་ཚོ་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས་དབུ་ཁྲིད་པའི་འོག་ལ་ཡ་ཨ་ནི་སྒྲིག་འཛུགས་ཅིག་གི་ནང་ནས་ཡོང་བཞག་དུས་སྒང་ལ་ཡ། ཨ་ནི་འདི་བ་ཅིག་དང་བླངས་བྱེད་མཁན་དཔེར་ན་ང་རང་གི་བཟོ་འདྲ་པོ་ཡིན་པ་ཡིན་ན་དེ་ཧ་ལས་པ་གི་དཀའ་ངལ་བྱུང་ཡོད་མ་རེད། ཡིན་པ་ཡིན་ན་ད་ང་ཚོ་དེ་ཨ་རིའི་ནང་ལ་ཡ་ཡེ་ཤུ་གི་ཆོས་ལུགས་དེ་རྒྱ་ཆེན་པོ་ཡིན་པ་ཡིན་དུས་ཡེ་ཤུ་གི་མིང་ཐོག་ནས་ཡོང་བཞག་མཁན་མང་པོ་ཅིག་ཝེ་ནམ་མི་རེད། ཐའི་ལེན་རེད། ད་ག་ནང་ཀམ་བོ་ཌི་ཡ་སོགས་ད་ཨེ་ཤི་ཡན་རྒྱལ་ཁབ་མང་པོ་ཅིག་གི་མི་ཡེ་ཤུ་ཚོགས་པ་གི་གླེང་མཐའ་ཐུག་དེ་ལ་ཡ། ཚང་མ་ལོ་དེ་སོ་སོ་གི་ཆོས་ག་རེ་ཡིན་པ་ཡིན་ནའི་འདི་གས་དེ་བརླག་བྱས་ཡེ་ཤུ་ནང་ལ་འཛུལ་བསྡད་མཁན་འདི་འདྲས་ཀྱི་ཆགས་བསྡད་ཡོད་རེད། ད་ད་ལྟའི་བོད་པའི་གི་ཆ་ལ་ཡ་དཔེར་ན་མི་ནི་སོ་ཊ་ལ་ཡིན་ན་ད་མི་3000་ཙམ་ཞིག་ཡོད་རེད། དེ་ལས་ང་ཚོ་ཚང་མ་གཅིག་སྒྲིལ་གྱི་ནུས་པ་བཏོན་བྱས་བོད་པའི་གི་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་ལས་ལྷག་ཅིག་གི་ཨ་ནི་ཅིག་ད་མི་སོ་སོ་གི་ག་རེ་ཟེར་དགོས་རེད། ད་མཐུན་རྐྱེན་སྒྲུབ་ཡས་ཀྱི་ཆེད་དུ་ཕྱི་རྒྱལ་གྱི་སྐད་ཡིག་ལ་ཡང་དོ་སྣང་བྱེད་དགོས་ཡ་ད་ཁོ་བརྗོད་མེད་རེད། དེ་མ་ཡིན་པའི་གི་ཨ་ནི་ཅིག་ཆོས་ལུགས་གཞན་ལ་བསྒྱུར་བསྡད་པ་འདྲ་པོ་དེ་འདྲ་རྩ་བ་ནས་མེད་པ་འདི་གས་དེ་གཙོ་བོ་དབུ་ཁྲིད་པའི་གི་སྐབས་དེ་གི་ཅིག་གི་ལས་བྱེད་རྣམ་པ་རེད། ད་ག་ནང་བཞིན་གྱི་ཨ་ནི་དེ་ཨ་རིའི་དོན་གཅོད་རེད། ད་ག་ནང་བཞིན་གྱི་འབྲེལ་མཐུད་པ་སྐུ་ངོ་བསྟན་འཛིན་སྟག་ལྷ་དང་རིན་ཆེན་རྡོར་ལོ་ལགས་དང་ཁོ་ཚོ་གི་ད་ང་ཚོ་ཚང་མ་ལོ་ལ་ཡ་ཁོ་རང་ཚོ་གི་བཀའ་སློབ་གནང་བྱས་བྱས་བཀའ་སློབ་དེ་དམིགས་ཡུལ་བཞག་བྱས་བྱས་ལས་ཀ་བྱས་དུས་སྒང་ལ་ཡ་ད་ལྟ་ད་དངོས་གནས་ང་ཚོའི་སྒྲིག་འཛུགས་ལ་ཡ་སྤོབས་པ་སྐྱེ་འོས་པ་ཅིག་འདི་འདྲ་ཆགས་ཀྱི་འདུག་བསམ་སྟེ་ཅིག་ཞུ་ཡ་འདོད་པ་བྱུང་བ་ར། ལགས་སོ། དེ་ནས་ཕུར་བུ་ལགས་ད་ཅིག་དཔེར་ན་ད་ལྟ་གོང་དུ་ད་ཕལ་ཆེར་སྐྱབས་བཅོལ་མ་རེད་གསུངས་སོང་། ད་ཆབ་སྲིད་ཀྱི་ད་ག་རེ་ཟེར་ད་སྤྱིར་བཏང་ཨིན་ཇི་གི་ཚིག་འདི་ཨེ་སི་ལམ་ཟེར་ཡིན་ཙང་ཁོ་ཕལ་ཆེར་སྐྱབས་བཅོལ་རང་ལ་ཡ་ཐ་སྙད་དེ་བསྒྱུར་དགོས་ཡ་ཡིན་ས་རེད་དེ། ཡིན་ན་དེ་འདྲའི་གི་ལས་གཞི་དེ་བཙུགས་པའི་སྐབས་ལ་ཡ་ད་ལྟ་ནང་བཞིན་བོད་པ་མང་པོ་དེ་འདྲའི་ཅིག་ཨ་རི་ནང་ལ་ཡ་འབྱོར་ཐུབ་ཀྱི་རེད། འབྱོར་བའི་རྗེས་ལ་ཡ་གནས་སྟངས་དེ་འདྲའི་ཆགས་ཀྱི་རེད་བསམ་པ་སྐབས་དེ་དུས་དེ་འདྲའི་ཚོད་དཔག་རེ་གནང་བྱུང་ངས། དེ་འདྲའི་ད་རྩ་བ་ཉིད་ནས་ཁོ་རང་འཁོར་མ་སོང་། ད་ག་སླེབས་ཀྱི་རེད་བསམ་ནས། ད་ལྟ་བཀའ་མོལ་དེ་མུ་མཐུད་མཐུད་པའི་རྗེས་ལ་ང་ཚོ་དེ་མི་200་ཞབས་འདི་ཨེ་སི་ལམ་ཞུས་པའི་རྗེས་ལ་50་ལ་ཡིག་ཆ་རག 150་ཡིག་ཆ་མ་རག་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད། ད་150་དེ་ང་ཚོ་འགྲོ་སྟངས་བཟོ་དགོས་རེད། ག་འདྲས་བཟོ་དགོས་རེད། དཀའ་ངལ་ཐབས་ཤེས་བྱས་པའི་རྗེས་ལ་ཨ་ནི་དེ་ནིའུ་ཡོག་ནང་Lawyers Committee for Human Rights ཟེར་མཁན་ཅིག་ཡོད་རེད། འདི་ཚོགས་པ་འདི་གིས་ང་ལ་རོགས་པ་བྱས་ཡིན་ཙང་ཨ་ནི་ཁོ་ལ་ང་ཚོ་བཀའ་འདྲི་ཞུས། ཁེ་ན་ཌ་ནང་ལ་བོད་པ་གི་ཨ་ནི་པའི་གནས་སྟངས་ག་འདྲས་ཡོད་རེད། ཨ་ནི་ཅིག་ང་ཚོ་ལ་ཐབས་ཤེས་ཅིག་གནང་རོགས་གནང་དང་། ང་ཚོ་བོད་པ་དེ་150་དཀའ་ངལ་ཡིག་ཆ་མ་རག་འདུག་དཀའ་ངལ་ལྷག་ཡོད་ཟེར་དུས་ཁོ་རང་ཚོ་གི་ཟླ་བ་3་རིང་ལ་ཁེ་ན་ཌ་ནང་ལ་ཨ་ནི་པའི་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་ནས་ཁེ་ན་ཌ་ལ་ངོ་མ་རང་ཁྱེད་རང་ཚོའི་རྒྱལ་ཁབ་མི་འདུག་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་ཁྱེད་རང་ཚོ་ལ་རི་ཕིའུ་ཇི་ཟེར་མཁན་ངོ་མ་དེ་ད་ཁེ་ན་ཌ་ལ་སྤྲད་ཀྱི་འདུག་ཨ་ནི་བོད་པ་ཡིན་པའི་ཁུངས་སྐྱེལ་ག་འདྲ་ཞིག་བྱེད་དགོས་ཀྱི་རེད། ཨ་ནི་ད་ཁེ་ན་ཌ་ལ་བཏང་ན་ཡག་པོ་འདུག་ཟེར་ནས་ང་བོད་པ་ཡིན་པ་ཁུངས་སྐྱེལ་དེ་ང་ཚོ་དང་བླངས་དཔྱ་ཁྲལ་དང་འདི་སྐབས་དེ་ང་ཚོ་གཞོན་ནུ་གི་ལག་འཁྱེར་འདི་གཉིས་ཡོད་ན་བོད་པ་ཡིན་ཟེར། འོ་ད་འདི་ཡིན་ན་ད་འགྲིག་ཤག་ཟེར། དེ་ནས་ང་ཚོ་Lawyers Committee Human Rights གི་མི་ཁོ་རང་བོད་མི་ཚང་མ་ཚུར་རུག་རུག་བྱས་ནས་ཨ་ནི་སྐད་བཏང་ནས། ཁྱེད་རང་ཚོ་མར་ཐད་ཀར་འགྲེལ་བཤད་གནང་རོགས་གནང་། ཨ་ནི་བར་ལ་མི་བྱས་ན་ཡང་གོ་མ་བདེ་ཡོང་གི་རེད་ཟེར། དེ་ནས་ང་ཚོ་ཁེ་ན་ཌ་ལ་མི་བཞི་ཅིག་མི་དྲུག་རེད་དེ་གཉིས་དེ་ཡང་སྐབས་མཚམས་མི་བཞི་ཅིག་དང་པོ་བཏང་ཡིན། མི་བཞི་དང་པོ་བཏང་ནས་ཕ་གི་དངོས་གནས་རང་ ད་རི་ཕུ་ཇི་རང་བྱས་སྐྱབས་བཅོལ་བ་རང་ར་ཁྲིམས་རྩོད་པ་གི་དངུལ་དེ་གཞུང་གིས་སྤྲད་ཀྱི་ཡོད་རེད། སོ་སོ་ཕ་ག་འབྱོར་བ་ཙམ་གྱིས་གཞུང་གིས་གླ་ཕོགས་སྤྲད་ཀྱི་ཡོད་རེད། འདི་འདྲ་བྱས་ནས་ད་4000་5000་ཅིག་ཕར་ཐོན་སོང་། ད་འདི་ང་སྐྱབས་བཅོལ་བ་འདི་གཉིས་ལ་གསལ་བཤད་དེ་འདུག་ཞུས། ཁེ་ན་ཌ་ལ་སྐྱབས་བཅོལ་བ་རེད་ཤག་དེ་ང་ཚོ་འདི་སྐྱབས་བཅོལ་བ་མ་རེད་ཤག་ལགས་སེ། དེ་ནས་ཁོང་ད་1000་གཞིས་ཆགས་ལེན་ཡས་ཀྱི་འཆར་གཞི་རྣམ་པ་ཚོ་གོ་སྒྲིག་གནང་བའི་སྐབས་དེ་དུས་ཡིན་ནའི་རེད། ད་རྗེས་ལ་ཕྱག་ལས་གནང་ཕེབས་ད་དཔེར་ན་རྡ་རམ་ས་ལ་ཕེབས་ཚར་བའི་རྗེས་ལ་ཡ་དཔེར་ན་མི་ཚུར་བཏང་གནང་ཡས་ཀྱི་ལས་འགུལ་སྐྱོན་སྟངས་དང་ག་སོགས་ད་ཅིག་ཆ་བགོས་འདི་འདྲ་ཚུར་བཙལ། དུས་དུས་ཏན་ཏན་བོད་པ་1000་ཚུར་ལེན་ལ་ཡ་རེ་བ་ཞིག་དང་ད་ག་ནང་བཞིན་སྐབས་དུས་དུས་དཔེར་ན་ཆ་མཚོན་ན་ཅིག་བོད་པ་1000་ཡོང་གི་རེད་ཟེར་དེ་ཨ་རི་གི་གསར་ཤོག་ནིའུ་ཡོག་ཊའིམ་སི་གཙོས་པའི་གི་ད་ཅིག་LA ཊའིམ་སི་རེད། ད་ག་ད་གསར་ཤོག་མང་པོ་ཞེ་པོ་ཅིག་ལ་ཡ་བོད་པ་1000་གཞིས་ཆགས་སླེབས་ཀྱི་ཡོད་རེད་ཟེར་གནས་ཚུལ་དེ་ཞེ་པོ་ཐོན་འདུག་བ། དེ་དུས། བྱས་ཙང་དུས་ཚང་མས་ཀྱི་དེ་གཅིག་ན་ཨ་རི་བ་ཚོས་ཀྱི་རེ་བ་དང་གཅིག་དེ་དུས་ཚོད་དཔག་གནང་ཡོད་ཀྱི་རེད། རྣམ་པ་ཚོས་རེ་བ་དང་ཚོད་དཔག་གནང་ཡོད་ཀྱི་རེད། ད་ལོ་30་ཟིན་པའི་རྗེས་ལ་ཡ། སྐབས་དེ་དུས་ཐུགས་རེ་གནང་བ་ནང་བཞིན་ད་ལྟ་ག་འདྲ་ཡོང་བསྡད་ཀྱི་འདུག་གཅིག་བྱས་ན་རེ་བའི་གི་ཚད་ལས་བརྒལ་བ་འདི་བྱུང་ཡོད་སྲིད་ཀྱི་རེད་བ། རེད། ད་བོད་མི་1000་ཙམ་འདུག་ཨ་མི་རི་ཀ་ཡོང་ཡག་གོ་སྐབས་ཤིག་བྱས། འདི་ད་ལྟ་གསུངས་ནང་བཞིན་གསར་ཤོག་ནང་ཐོན་དུས་དམིགས་བསལ་འདི་ཆབ་སྲིད་ཀྱི་ལས་འགུལ་བྱས་བྱས་པ་ཅིག་ག་ཡི་མ་རེད་དེ། ད་བོད་པའི་གནས་ཚུལ་འདི་ཆབ་སྲིད་དང་འབྲེལ་བ་ཡོད་ཙང་རང་བཞིན་གྱིས་འཛམ་བུ་གླིང་ག་ས་ག་ལ་དོ་སྣང་བྱེད་ཡག་བྱུང་བ་རེད། ད་འདི་ཨ་མི་རི་ཀས་དམིགས་བསལ་བྱེད་ཀྱི་ཡོད་པའི་བཟོ་ཞིག་ད་ཡིན་ནའི་ད་ལྟ་ང་ཚོ་ལོ་རྒྱུས་ནང་ཞུ་དུས་ཨ་མི་རི་ཀས་དམིགས་བསལ་ཞེ་པོ་བྱས་པ་ད་མ་རེད་དེ། རེད་བ། མི་ཁ་ཤས་ཅིག་གིས་ད་རེ་བ་དང་ཨ་ནི་འབད་རྩོལ་བྱས་བྱས་གྲུབ་འབྲས་ཐོན་པ་ཅིག་རེད། ཡིན་ནའི་ཁོ་གནད་འགག་ཆེན་པོ་ཆགས་པ་རེད། ཨ་ནི་ད་བོད་པ་ཕོན་ཆེན་པོ་སླེབས་པ་འདི་སྤྱིར་བཏང་བྱས་ན་ཕན་ཐོགས་ཆེན་པོ་བྱུང་བ་རེད་བསམ་གྱི་འདུག་ད་ཐོག་མར་ང་ཚོ་ཕ་གིའི་མི་གདམ་སྒྲུག་བྱས་པའི་སྒང་གཅིག་ནས་ད་སྐྱོན་བརྗོད་ཟེར་ནས་མི་འདུག་སེམས་འཚབ་བྱས་པ་མང་པོ་ཡོད་རེད། ཐོག་མར་དུ་བ་ང་ཕ་གིར་སླེབས་དུས་སྐྱོན་བརྗོད་རབས་ཆེ་ཤོས་བྱེད་མཁན་ཁག་ཅིག་ད་བོད་ནས་ཡོང་བ་གསར་པ་མི་གསར་པ་ལ་གོ་སྐབས་ཁྱོན་ནས་མི་འདུག་ཟེར་བྱས་ད་སྡུག་སྐད་དང་སྐྱོན་བརྗོད་ཤུགས་ཆེན་པོ་འདུག་ད་ཡིན་ནའི་ང་ཚོས་ས་མིག་རྒྱག་ས་ཅིག་བོད་ནས་ཡོང་བ་ཚོ་ད་ས་མིག་བཟོས། ཨ་ནི་རྒྱན་བརྒྱབ། ཁོ་རང་ཚོས་སྙན་ཞུ་བྲིས་དུས་སྐྱོན་བརྗོད་བྱེད་མཁན་མང་ཆེ་འདི་ནང་ཚུད་འདུག་ང་ཁོ་ལམ་སང་སྐྱོན་བརྗོད་དེ་ཡལ་བ་རེད། ད་ག་ནང་བཞིན་ང་ཚོའི་དམིགས་བསལ་ཆ་རྐྱེན་འདི་ནང་ལ་ལས་བྱེད་པའི་ནང་མི་མི་གཅིག་བཏང་དགོས་རེད་ཟེར་ཡ་དེ་ལས་ཁག་ཅིག་ཡོད། དེ་དུས་སྐྱོན་བརྗོད་ཞེ་དྲག་ཡོད་རེད། ད་སྤྱི་པའི་སྒྲིག་འཛུགས་ལ་གནོད་གི་རེད། ཨ་ནི་ལས་བྱེད་པ་ཕྱིན་ན་འགྲིག་གི་མི་འདུག་ཟེར་བྱས། ཡིན་ནའི་ད་འདས་པའི་ལོ་10་20་ནང་ལྟ་དུས་ང་ཚོ་བོད་མིའི་གཞིས་ཆགས་ཡོད་ས་མང་ཆེ་ནང་ལ་ལས་བྱེད་པ་ཟུར་པ་དང་དེ་མེད་ན་ལས་བྱེད་པའི་ནང་མི་དང་དེ་འདྲའི་སླེབས་དུས་སྤྱི་པའི་སྒྲིག་འཛུགས་དང་སྤྱི་པའི་སྤྱི་ཤིང་བྱེད་ཡ། ཨ་ནི་མཐའ་མ་གཅིག་ཚེས་བཟང་དུས་བཟང་ལ་མཛད་སྒོ་ཅིག་ཚུགས་ཡ་ཡིན་ནའི་གྲ་སྒྲིག་པོ་དང་ཡག་པོ་བྱུང་དུས་ངས་བལྟས་ན་ཕན་ཐོགས་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་སྐྱོན་བརྗོད་རབས་ཆེ་ཤོས་འདི་སྐབས་དེ་ད་སྐྱོན་བརྗོད་ཟེར་བ་རེད། ད་མིའི་ཐེ་ཚོམ་དང་ན་ག་རེ་ཡོད་རེད་ཟེར་ན། ད་བོད་མི་ཚོ་ཕྱིན་པ་ཡིན་ན་ཨ་ནི་བོད་པའི་རིག་གཞུང་བརླག་གི་རེད། ཨ་ནི་བོད་པའི་སེམས་ཤུགས་བརླག་གི་རེད་ཟེར། དེ་ནི་ཕལ་ཆེར་བརླག་པའི་བཟོ་ཅིག་ངས་མཐོང་གི་མི་འདུག་དཔེར་ན་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་སྒང་ལ་བཀའ་གནང་ཡོད་རེད། བོད་མི་ཚོ་དེ་ཡག་པོ་ཞིག་ད་གནས་བསྡད་ཤག་ཨ་ནི་འདི་ནང་ནས་ད་སྐྱོན་བརྗོད་ཁག་ཅིག་བྱེད་མཁན་ཚོས་བོད་པ་ཚོ་ཕྱི་རྒྱལ་ཕྱིན་ན་ཡག་པོ་མ་རེད། སྐད་ཡིག་བརླག་གི་རེད་ཅིག་གསུང་མཁན་དེ་དུས་དམིགས་བསལ་ཁག་ཅིག་ཡོད་རེད། ད་མིང་མི་དགོས་བྱས། ཡིན་ནའི་ཞིབ་ཚགས་པོ་ཅན་གཟིགས་པ་ཡིན་ན་སྐྱོན་བརྗོད་བྱེད་མཁན་དེ་གས་སོ་སོའི་ནང་མི་དང་སྤུ་གུ་དང་སྤུན་ཀྱག་སྔ་ས་ནས་སུད་སི་དང་ཨ་མི་རི་ཀ་དང་ག་ས་ག་བཏང་ཚར་བ་དེ་གས་རེད། ཁོས་སྐྱོན་བརྗོད་བྱེད་མཁན་དེ་གས་མཐའ་མ་ད་ད་རིང་ང་ཚོ་བོད་མི་ཚོ་དེ་ཡོང་མང་ཆེ་གས་དཀའ་ལས་བརྒྱབ། སོ་སོའི་གནས་སྟངས་ཡག་པོ་བཟོས། སྤྱི་པའི་འགན་ཁུར་དེ་ཡག་པོ་འཁྱེར་གྱི་ཡོད་ཙང་ད་ཁོ་སྐྱོན་བྱེད་མཁན་དེ་གས་ཚང་མ་མི་བདེན་པ་ཕྱིན་ཡོད་མ་རེད། ཨ་ནི་ཡིན་ནའི་སྤྱི་པ་ལ་ཕན་ཡོད་རེད་བསམ་གི། དེ་ནས་ཐུབ་བསྟན་ཟླ་གྲགས་ལགས། ད་བོད་པ་ད་དཔེར་ན་མི་ནི་སོ་ཊ་ལ་བོད་པ་200་ཟ་མ་ཟིན་ཅིག་བཞེས་ལ་ཡ་ཁྱེད་རང་གིས་འབད་བརྩོན་ཞེ་པོ་གནང་ཡོད་རེད། ད་ག་ནང་བཞིན་ད་མཉམ་དུ་ས་གནས་གཞན་དག་ལ་ཡོད་མཁན་ཚོ་ལ་མཐུན་འགྱུར་དང་རྒྱུས་ཡོད་ཏན་ཏན་གནང་ཡོད་ཀྱི་རེད། ད་ད་ལྟ་ལོ་20་རྩ་གྲངས་ཅིག་ཕྱིན་ཚར་བ་རེད། དཔེར་ན་མི་ནི་སོ་ཊ་ཡིན་ན་ལོ་25་འཁོར་བའི་གི་མཛད་སྒོ་ཟླ་ཉིན་གནང་ཚར་བ་རེད། ད་དུ་ཕྱི་མིག་བལྟས་དུས་ཙ་ནས་བོད་པ་1000་ཨ་མི་རི་ཀ་སླེབས་པ་འདི་གིས་མི་སྒེར་པ་རེད། བོད་པའི་སྤྱི་ཚོགས་སྤྱི་ཡོངས་སྒང་ལ་རེད། བོད་པའི་ཆབ་སྲིད་ཀྱི་འཐབ་རྩོད་རེད། དེ་འདྲའི་ཐོག་ལ་ཡ་ཅིག་སྙིང་བསྡུས་གསུངས་པ་ཡིན་ན་གྲུབ་འབྲས་ཆེ་ཤོས་ག་རེ་ཅིག་ངོས་འཛིན་གནང་དགོས་པ། ད་གྲུབ་འབྲས་ཆེ་ཤོས་ར་བ་དེ་ཅིག་ད་ལྟ་ལོ་ན་ཆུང་བ་ཚོ་ལ་ཡ་ཤེས་ཡོན་གྱི་གོ་སྐབས་ཡག་པོ་ཞེ་པོ་ཅིག་རག་བསྡད་པ་འདི་ད་གྲུབ་འབྲས་ཆེ་ཤོས་ཅིག་རེད་བསམ་གྱི་འདུག་ད་ལྷག་པར་དུ་ད་ང་རང་ཚོའི་ད་ལྟ་1000་ནང་ནས་ཕེབས་བསྡད་མཁན་ནང་ལ་ཡང་དངོས་གནས་ད་དེ་ཡུ་ནི་ཝར་སི་ཊི་གི་ཨ་ནི་མཐོ་སློབ་ནང་ལ་ཕྱིན་བྱས་ ཨ་ནི་དཔེར་ན་མི་ནི་སོ་ཊ་ལ་འདྲ་པོ་ཅིག་ཡིན་པ་ཡིན་ན་དེ་འདྲ་ཀ་མི་ཤི་ནར་དེ་འདྲ་ཆགས་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ས་གནས་མང་པོ་ནང་ལ་ཡ་དེ་འདྲ་གི་གཞུང་གི་ཐོག་ལ་ཡ་ད་སེ་ནེ་ཊར་ལ་ལངས་ཡ་གི་ཕལ་ཆེར་གོ་སྐབས་འདྲ་པོ་ཅིག་སླེབས་བསྡད་མཁན་ཚོ་འདྲ་པོ་ཆགས་བསྡད་དུས། ད་འདི་རྒྱུ་འབྲས་ཆེ་ཤོས་ཅིག་རེད་བསམ་དྲན་གྱི་འདུག་ཨ་ནི་གཉིས་དོན་འདི་ལ་ཡ་དེང་གི་སྐུ་ངོས་གསུངས་པ་ནང་བཞིན་བྱས། སྔ་མ་དེ་1000ནང་ལ་ཡ་ཐོག་མར་སླེབས་ཚར་ཚེ་གི་ཨ་ནི་ནང་མི་ཚོ་བསྡད་ས་དང་འདི་གས་དེ་ང་རང་བལ་ཡུལ་རེད། རྒྱ་གར་རེད། ག་ས་ག་ལ་ཡ་ཁོ་རང་ཚོ་སྤུན་མཆེད་དང་གཉེན་ཚན་འདི་འདྲ་ཐུག་འཕྲད་ལ་ཡ་འགྲོ་དུས་ཁོ་ཚོས་གནས་སྟངས་དེ་ཚོ་མཐོང་། ད་ལྟ་གི་གནས་སྟངས་ལ་བལྟས་པ་ཡིན་ན་ཧ་ལས་པ་གི་ཡར་རྒྱས་འགྲོ་བསྡད་ཡོད་རེད། ལྷག་པར་དུ་སྔ་མ་ད་ལྟ་བལ་ཡུལ་ཁག་ནས་ཕེབས་བསྡད་མཁན་གྱི་ཅིག་གི་དབྱིན་ཇི་སྐད་ཡིག་གང་ཡང་མ་མཁྱེན་མཁན་འདི་གས་དེ་ད་ད་ལྟའི་ཆ་ལ་ཡ་དཔལ་འབྱོར་ཡག་ཤོས་ཅིག་ཆགས་བསྡད་ཀྱི་འདུག་འདྲ་ཅིག་རྣམ་པ་ཤར་བསྡད་ཀྱི་འདུག་འདི་ཚོ་དཔེ་མི་སྲིད་ར་གི་ད་1000དེ་གི་གྲུབ་འབྲས་བཟང་པོ་ཅིག་རེད་བསམ་དྲན་གྱི་འདུག་ཞུ་ཡ་ཡིན། ལགས་སོ། དེ་ནས་དེ་དྲི་བ་དེ་ངས་རྣམ་པ་གསུམ་ཆ་ལ་ཡ་བཀའ་འདྲི་ཞུ་གི་ཡིན། ད་གོང་དུ་དཔེར་ན་སྐུ་ངོ་ཡིས་གསུངས་སོང་། ཐུབ་བསྟན་དགྲ་ལྷ་གིས་གསུངས་སོང་། ད་གང་ལྟར་བོད་པ་1000ཚུར་སླེབས་ཐུབ་པ་དེ་གིས་མི་སྒེར་གྱི་འཚོ་བའི་གནས་སྟངས་རེད། ཤེས་ཡོན་རེད། ད་གང་ལྟར་དེ་དཀའ་ངལ་མང་པོ་ཅིག་སངས་ཡས་ལས་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཐོན་ཡོད་རེད་གསུངས་སོང་སྟེ། ཡིན་ན་ཡང་ད་ཡང་ཅིག་གི་ད་རམ་རྒྱ་གར་དང་ཅིག་བལ་ཡུལ་གྱི་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡང་ཕར་ཅིག་ལྟ་ག་འགྲོ་དུས་ཙ་ནས་ཡང་ད་ཕ་གིའི་དཀའ་ངལ་གསར་པ་མང་པོ་ཞེ་པོ་ཅིག་ཆགས་ཏེ། དཔེར་ན་སློབ་གྲྭའི་ནང་ལ་ཡང་དཀའ་ངལ་ཆགས་ཡས་དང་། དགོན་སྡེ་ཁག་ལ་དཀའ་ངལ་ཆགས་ཡས་དང་། གཞིས་ཆགས་ནང་ལ་མི་གནས་མ་ཐུབ་པའི་དཀའ་ངལ་དང་། ད་གང་ལྟར་དཀའ་ངལ་རིགས་མང་པོ་ཞེ་པོ་ཅིག་གསར་པ་ཅིག་ཆགས་བསྡད་པ་དེ་རིགས་གཅིག་ཟེར་ན། གཅིག་བྱས་ན་བོད་པ་མང་པོ་ཞེ་པོ་ཅིག་ད་1000གཞིས་ཆགས་ཕྱིན་པ་དེ་ནས་བཟུང་ཕྱིར་ལོག་འགྲོ་བའི་འགོ་བཙུགས་པ་ཡིན་ཙང་དེ་ནས་བྱུང་བ་རེད་ཟེར་ནས་ཅིག་བཤད་བསྡད་ཀྱི་འདི་འདྲ་ཡོད་རེད། དེ་ཚོ་འདི་ཚོ་རྣམ་པ་ཚོ་འདི་འདྲ་ཅིག་ངོས་འཛིན་གནང་གི་ཡོད་ན་མེད་ན། སྐུ་ངོ་དང་པོ་གསུང་རོགས་གནང་། ད་དེ་སྲིད་པ་ཅིག་རེད་པ། མཐའ་གཅིག་ཏུ་མ་རེད་ཞུ་ཐུབ་མི་འདུག་ཡིན་ནའི་ད་བོད་པ་ཚོ་ང་ཚོ་སོ་སོའི་ལུང་པ་བཞག་བྱས་ཕྱི་ལོགས་ལ་སླེབས་བསྡད་པ་རེད། ད་རྒྱ་གར་ལ་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི། ད་སྔ་མོ་རེད་བྱས་ན་ས་ཐག་རིང་པོ་ཟེར་དུས་དངོས་གནས་ད་ཟླ་བ་མང་པོ་འགྲོ་དགོས་ཡ། གཅིག་བྱས་ན་མི་ཚེ་གཅིག་ལ་འགྲོ་ཐུབ་མ་ཐུབ་པ་རེད། ད་དེང་སང་འཛམ་བུ་གླིང་གི་ཐོན་སྐྱེད་ཟེར་བ་རེད། ཐོན་སྐྱེད་ཀྱི་ཆ་ནས་དཔེར་ན་རྒྱ་གར་ལྷོ་ཕྱོགས་ནས་ཡར་རྡ་རམ་ས་ལ་ལ་བཅར་ན་ཉི་མ་གཅིག་གཉིས་འགོར་གྱི་ཡོད་ན། ད་རི་ལི་ཞོན་གཅིག་བྱེད་དགོས་ན། ཨ་མི་རི་ཀ་ནས་ཆུ་ཚོད་ཁ་ཤས་ནང་སླེབས་ཀྱི་ཡོད་རེད། ཁོ་དེ་འདྲ་ཡིན་ཙང་ས་ཐག་རིང་པོའི་ཁྱད་པར་མ་རེད་བསམ་གྱི་འདུག་ལུང་པ་ལ་ཐོན་སྐྱེད་ཡོད་མེད། ད་ལྟ་ཐུབ་བསྟན་དགྲ་ལྷ་ལགས་གསུངས་ནང་བཞིན་རེད། ད་ཨ་མི་རི་ཀ་ཡོད་པའི་བོད་པ་ཚོ་དང་ད་ཁེ་ན་ཌ་ལ་ཡོད་པའི་བོད་པ་ཚོ་ལོ་གཞོན་པ་ཚོ་སློབ་སྦྱོང་གོ་སྐབས་ད་དཔེ་མི་སྲིད་བཟང་པོ་རེད། ད་ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་དེ་ཚོ་སྤྱིར་བཏང་ཡག་པོ་ཡོད་པས་མ་ཟད་འཛམ་བུ་གླིང་ནང་ཡག་ཤོས་ཐོན་རེད་བ། ད་ང་ཚོ་འཛམ་བུ་གླིང་ནང་སློབ་གྲྭ་ཡག་ཤོས་ནང་འགྲོ་ཡག་གོ་སྐབས། འཛམ་བུ་གླིང་ནང་དཔལ་འབྱོར་ཚད་ལྡན་གྱི་ལུང་པའི་ནང་བསྡད་ཐུབ་ཡག་འདི་ཚོ་ཚང་མ་ད་ཕུགས་རེ་བ་དེ་ང་ཚོས་ག་དུས་ཡིན་ནའི་བོད་ལུང་པ་ལ་ཕན་ཡག་དང་བོད་མི་རིགས་ལ་ཕན་ཡག་ད་ལྟའི་སྐབས་དེ་གོ་སྐབས་ང་ཚོས་བྱེད་བྱེད་བསམ་ནས་རྒྱ་མིས་བྱེད་བཅུག་གི་མ་རེད། དེ་ཡིན་ནའི་དུས་གནས་ཚུལ་ཟིན་ནས་འགྱུར་སྲིད་པ་རེད་པ། འདི་ནས་ཕུར་བུ་ཚེ་རིང་ལགས་ངས་བཀའ་འདྲི་ཞུ་བ་འདི་ལ་ཡང་མདོར་བསྡུས་གསུངས་པ་ཡིན་ན་ག་འདྲ་རེ་ཞིག་ངོས་འཛིན་གནང་གི་ཡོད་ན། ལའོ་ལ། ད་འདི་ང་ཚོ་དེ་ཁེ་ཕན་ཆེ་ས་ལ་བལྟས་པ་ཡིན་ན། ཕྱིས་སུ་དེ་སློབ་སྦྱོང་བྱས་ནས་དཔེར་ན་ཁེ་ན་ཌ། སུད་སི། ནིའུ་ཡོག་ལ་ཡིན་ན་རེད། གྲོས་ཚོགས་ཀྱི་འཐུས་མི་ནང་ལ་དཔེར་ན་ང་རང་ཚོ་བོད་མི་ཡར་ལངས་ཐུབ་ཀྱི་ཡོད་རེད། དེ་སླེབས་པའི་འདི་གི་ཐུགས་རྗེ་ག་ང་ཚོ་ཡིན་ན་གྲོས་ཚོགས་འཐུས་མི་པས་གཞུག་མ་ཁྱེར་ནས་བཙལ་ནས་མ་རྙེད། ད་སོ་སོ་རང་གྲོས་ཚོགས་ནང་ལ་ཡར་ལངས་ནས་བོད་དོན་ཐོག་ལ་སྐད་ཆ་བཤད་ཐུབ་ཀྱི་ཡོད་རེད། འདི་གི་ཁེ་ཕན་ཆེ་ཤོས་གཅིག་རེད། གཉིས་པ་དེ་མི་འབོར་གྱི་ཆེད་དུ་ད་གོང་ས་མཆོག་གིས་དངོས་གནས་དྲང་གནས་ན་བཟའ་དམར་མོ་མཆོད་ནས་རྗེན་པ་རྗེན་ཤིང་རང་གསུངས་སོང་ང་། ང་ཚོ་མི་འབོར་དགོས་འདུག་ད་དཔེར་ན་ཨ་ནི་རྒྱ་གར་བལ་ཡུལ་ནང་ལ་ཡོད་པ་དངོས་གནས་ད་དབུ་ཁྲིད་ཚོ་དངོས་སུ་ཕར་ཕེབས་ནས་ཨ་ནི་པའི་སྐྱེ་སྒོ་བཀག་ཡས་མེད་པ་བྱས། ཨ་ནི་པའི་དེ་མི་འབོར་བཟོ་དགོས་འདུག་དེའི་ཐོག་ལ་བོད་མི་སྒྲིག་འཛུགས་དང་ཨ་ནི་ང་ཚོ་ཕྱི་རྒྱལ་ཡོད་པའི་མི་མང་ཚོ་གིས་མཐུན་འགྱུར་རོགས་རམ་གནང་ཐུབ་ཀྱི་རེད། ཨ་ནི་པའི་ད་གོང་ས་མཆོག་གིས་ཞལ་འདི་འདྲས་གསུངས་དུས་ཨ་ནི་ང་ཚོ་འགོ་བྱེད་ཚོ་འདི་ལས་འགན་བྱས་ནས་ཇུས་ཀྱི་ནང་བཞིན་བྱས་ནས་ཨ་ནི་མཐུན་རྐྱེན་སྦྱར་ནས་འདི་ཚོ་གསབ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། འདི་ནང་བཞིན་ལའོ་ལ། ལགས་སོ། ཐུབ་བསྟན་དགྲ་ལྷ་ལགས་མཐའ་མ་འདི་མཇུག་སྡོམ་ཞིག་གནང་རོགས་གནང་། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། གྲུབ་འབྲས་ད་དཔེ་མི་སྲིད་ཡག་པོ་ཐོན་བསྡད་ཡོད་རེད། ད་མ་འོངས་པ་ལ་ཡ་ད་ག་རེ་ཟེར་དགོས་རེད། ཡང་ཅིག་ཨ་རིའི་ནང་ལ་ཡ་ད་ཅིག་ག་རེ་ཟེར་དགོས། དམངས་གཙོ་གི་ལྟ་བ་ཤུགས་ཆེན་པོ་རབ་ཅིག་འཁྱེར་བྱས་བྱས་ད་གང་ཟག་རེ་གཅིག་རེ་གཉིས་རེད། ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་གི་སྲོལ་ལ་བུ་སྔར་མ་བྱུང་བ་འདི་འདྲ་ད་ཅིག་གི་སྐབས་སྐབས་ལ་རེ་ཙེ་རེ་ཙེ་ཡོང་གི་རེད། འདི་འདྲ་མི་ཡོང་བ་དང་། ཨ་ནི་ལྷག་པར་དུ་ད་ཅིག་གི་ས་གནས་སོ་སོའི་ནང་ལ་ཡ་ང་ཚོ་གཅིག་སྒྲིལ་བྱས་ནུས་པ་བཏོན་དགོས་ཡ་འདི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཚེ་སྒྲུབ་རེད། ལྷག་པར་དུ་ཨ་ནི་ཅིག་གི་བོད་རྒྱ་ཆེ་མི་མང་ཚང་མས་གི་ཅིག་གི་ཆེད་དུ་ལ་ཡ་སློབ་སྦྱོང་ཡོད་མཁན་ཚོ་གི་ཁུར་བཞེས་བྱས་བྱས་རྩ་དོན་ཐོག་ལ་ཡ་བསྒྲིལ་བ་ཡིན་ན། ད་འདི་ལས་ལྷག་ག་ཅིག་གི་ང་ཚོ་ཅིག་གི་གྲུབ་འབྲས་ཐོན་ཡ་ཆེན་པོ་ཞེ་པོ་ཅིག་ཡོད་མ་རེད་བསམ་དྲན་གྱི་འདུག་ ལགས་སེ། དེ་ནས་མི་ནི་སོ་ཊ་ནས་ཐུབ་བསྟན་ཟླ་གྲགས་ལགས་དང་ད་ག་ནང་བཞིན་ནིའུ་ཡོག་ནས་ཨ་ནི་ཕུར་བུ་ཚེ་རིང་ལགས་གཉིས་ད་རིང་ང་ཚོ་ལས་རིམ་ལ་ཕེབས་ནས་བརྗོད་གཞི་དེར་འདུག་སེ་ཅིག་བཀའ་མོལ་གནང་བ་དེ་ལ་ངས་བཀའ་དྲིན་ཆེ་ཞུ་གི་ཡིན། ད་ག་ནང་བཞིན་སྐུ་ངོ་བསྟན་འཛིན་རྣམ་རྒྱལ་དེ་རིང་ཡང་བསྐྱར་དེར་ཕེབས་ཨ་ནི་ད་ཅིག་བརྗོད་གཞིའི་སྐོར་ལ་ཡང་གླེང་མོལ་གནང་བ་ནས་ངས་བཀའ་དྲིན་ཆེ་ཞུ་གི་ཡིན། སྐུ་ངོ་ཐུགས་རྗེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་སྐལ་བཟང་རྡོ་རྗེ་ལགས་དང་ཨ་ནི་འཆར་འགོད་འགན་འཛིན་འབུམ་རམས་པ་དཀོན་མཆོག་ཚུལ་ཁྲིམས་ལགས་གཉིས་ལྷན་དུ་འདས་པའི་ཟླ་བ་གཅིག་ལྷག་ཙམ་ཨ་རིའི་ནང་ལ་ཕེབས་པའི་སྐོར་ལ་ཡང་ཨ་ནི་གླེང་མོལ་ཞུ་ཡས་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པ་ལ་ཡང་བཀའ་དྲིན་ཆེ་ཞུ་ཡས་དང་ང་ཚོ་ད་རིང་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་བཞུགས་གདན་འཇགས་དགོས།